ད་ལེགས་སྦྱར་གྱི་ཕལ་ཆེར་ད་གཞུང་རེད། མདོ་སྡེ་ལང་ཀར་གཤེགས་པའི་ནང་ལ་ཡ། ཨ་ནི་ལྷ་ཡི་ཐེག་དང་ཚངས་པའི་ཐེག་ཨ་ནི་ད་ནི་ཚིག་དེ་འགྲོ་གི་མི་འདུག་སྟེ། ག་ད་ཨ་ནི་ཉན་རང་གི་ཐེག་པ། བྱང་ཆུབ་སེམས་དཔའི་ཐེག་པ་ཟེར་དེ་འདྲས་ཀྱི་ཐེག་པའི་རིམ་པ་མང་པོ་ཅིག་གསུངས་བྱས། ཨ་ནི་ཇི་སྲིད་པའི་རྣམ་རྟོག་བོད་ཀྱི་ཐ་དད་པ་པའི་ཇི་སྲིད་ཡོད་པ་དེ་སྲིད་དུ། ཨ་ནི་ཅིག་ཐེག་པ་དང་གྲུབ་མཐའི་རྣམ་གཞག་མི་འདྲ་བ་མང་པོ་ཡོང་གི་རེད་ཟེར་ཅིག་གསུངས་འདུག་བ། བྱས་ནི་ད་བཅོམ་ལྡན་འདས་ཀྱིས་ད་ཆོས་གཅིག་ཁོ་ན་ཟེར་ཡ་དེ་གསུངས་མི་འདུག་བ། ས་ནམ་རྒྱུན་ངས་དེ་བཤད་བསྡད་ཀྱི་ཡོད་ད། ཆོས་གཅིག་བདེན་པ་གཅིག་ཟེར་ཡ་ཅིག་ད་ལྟ་ཚུལ་ཅིག་ཡོང་གི་ཡོད་རེད། དེ་གལ་ཆེན་པོ་རེད། ད་ཡང་ཆོས་དུ་མ། བདེན་པ་དུ་མ་ཟེར་ཡ་ཅིག་ཁས་མ་ལེན་རང་ལེན་རེད། འཛམ་བུ་གླིང་འདི་སྒང་ལ་ཡ་ཆོས་ལུགས་མང་པོ་ཅིག་ཡོད་པ་རེད། ཆོས་ལུགས་རང་རང་གི་དེ་གཞུང་ནས་གསུངས་བཞག་པའི་ཁོ་བདེན་དོན་ཡོད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཆོས་གཅིག་བདེན་པ་གཅིག་ཟེར་ཡ་དང་ཆོས་དུ་མ་དང་བདེན་པ་དུ་མ་ཟེར་ཡ་དེ་གཉིས་ཀ་ལ་ཡོད་བསྡད་པ་ཞིག་རེད་པ། ད་ཧོབ་ཁ་ལ་འདུག་བལྟས་པ་ཡིན་ན་ཨེ་ནི་དེ་གཉིས་འགལ་བ་ཡོད་པའི་བཟོ་འདྲ་ཞིག་ད་དེ་འགལ་བ་མེད་པ་ཞིག་བཟོ་དགོས་རེད་བ། ཆོས་གཅིག་བདེན་པ་གཅིག་ཟེར་ཡ་དེ་གང་ཟག་རང་རང་སོ་སོའི་ད་སོ་སོའི་ཆོས་བརྒྱུད་དེ་ཉམས་ལེན་བྱེད་པའི་ཁ་ཐུག་ལ་ཡ་དེ་དགོས་ཀྱི་ཡོད་རེད། བདེན་པ་གཅིག་ཆོས་གཅིག་ཟེར་ཡ་གི་ཅིག་རྩེ་གཅིག་པའི་ད་སོ་སོའི་ཡིད་ཆེས་དང་དད་མོས་དེ་དགོས་ཀྱི་ཡོད་རེད། ད་ཅིག་ཚོགས་པ་ཅིག་གི་ནང་ལ་བཤད་པ་ཡིན་ན་ད་ཨེ་ནི་ཁོ་དངོས་ཡོད་གནས་ཚུལ་ཁོ་ར་ད་ཆོས་གཅིག་ད་འཚོལ་གྱི་ཡོད་མ་རེད། ཆོས་མང་པོ་ཅིག་ཡོད་རེད། ཆོས་ཀྱི་ནང་ནས་ལྟ་གྲུབ་ཡོད་པའི་ཆོས་མང་པོ་ཅིག་ཡོད་རེད། དེ་རང་རང་སོ་སོ་ལ་ཡ་རང་རང་སོ་སོའི་ཆོས་དེ་བདེན་པ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ཁོ་ད་འཛམ་བུ་གླིང་འདིའི་སྒང་གི་ད་གནས་ཚུལ་བཤད་ཡོང་དུས་ཙང་ནས་གང་ལྟར་ཆོས་ལུགས་དུ་མ་ཅིག་དང་བདེན་པ་དུ་མ་ཆགས་བསྡད་དུས་ཙང་ནས་འོ་ད་ཁོ་གང་ཟག་བྱེ་བྲག་པ་གཅིག་ལ་ལྟོས་ནས་བདེན་པ་གཅིག་ཆོས་གཅིག་གང་ཟག་དུ་མ་ལ་ལྟོས་ནས་ཁམས་དང་མོས་པ་མི་འདྲ་བའི་གང་ཟག་དུ་མ་ལ་ལྟོས་ནས་ཆོས་དུ་མ། བདེན་པ་དུ་མ་ཟེར་ཡ་ཅིག་ཁོ་ཡིན་པ་རེད་པ་ད། བྱས་ཙང་བཅོམ་ལྡན་འདས་ཀྱིས་གང་ལྟར་ཅིག་ལྷ་མིའི་ཐེག་པ་དང་ཚངས་པའི་ཐེག་པ་ལ་སོགས་པ་དེ་འདྲ་གསུངས་བཞག་དེ་གིས་ད་གང་ལྟར་ད་ལྟ་འཛམ་བུ་གླིང་འདིའི་སྒང་ལ་ཆ་བཞག་ནས་འཛམ་བུ་གླིང་འདིའི་སྒང་གི་ཆོས་བརྒྱུད་མང་པོ་ཅིག་ལྷ་མིའི་ཐེག་པ་ཆགས་བསྡད་ཀྱི་ཡོད་རེད། ལྷ་མིའི་ཐེག་པ་ཟེར་ནས་ད་ང་རང་ཚོའི་མིའི་ཅིག་ད་ཅིག་སེམས་ལ་ཞི་བདེ་ཡོང་ཡག་ད་ཅིག་མི་ཡ་རབས་ཡོང་ཡག་མི་བྱམས་བརྩེ་ལྡན་པ་བྱུང་ཡག་དེ་ཡི་དེ་ད་ཕལ་ཆེར་ལྷ་མིའི་ཐེག་པ་ཟེར་བཤད་ཆོག་གི་རེད། ཨེ་ནི་སྐྱེ་བ་རྗེས་མ་ཅིག་ད་དཀོན་མཆོག་གི་དྲུང་ཟེར་ནའི་འདྲ། ཅིག་དག་པའི་ཞིང་ཟེར་ནའི་འདྲ། དེ་འདྲ་ལ་ད་སྐྱེ་ཡག་གི་ད་ཡེ་ཤུའི་ཆོས་ཡིན་ནའི་རེད། ཁ་ཆེའི་ཆོས་ཡིན་ནའི་རེད། འཇུག་གི་ཆོས་ད་ཕལ་ཆེར་ཧེ་ཝན་ཟེར་ད་དེ་ལ་ཡ་ད་སྐྱེ་ཡག་བཤད་དུས་ཙང་ནས་གང་ལྟར་ལྷ་མིའི་ཐེག་པ་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་མུ་སྟེགས་པའི་གཞུང་ཅིག་ཞི་གནས་སྒོམ་ཡག་ཡོད་བསྡད་པ། གང་ལྟར་འདོད་པའི་ཉོན་མོངས་ལ་ཡང་ཉེས་དམིགས་སུ་བལྟས་ནས་ད་འདོད་ཉོན་ལ་ཕ་གི་ད་འདོད་ཉོན་གྱི་གཞན་དབང་དུ་ཕྱིན་པ་དེ་ལ་རགས་པར་བལྟས། ད་འདོད་ཉོན་ཞི་བསྡད་པ་ད་ཁམས་གོང་མ་ལ་ཡང་ཞི་བར་བལྟས་ནས་དེ་འདྲ་གི་ཞི་རགས་ཀྱི་རྣམ་པ་ཅན་གྱི་ད་ལམ་སྒོམ་མཁན་ཡོང་བསྡད་ཀྱི་ཡོད་རེད། ད་དེ་ཡི་དེ་ཕལ་ཆེར་ཚངས་པའི་ཐེག་པ་ཟེར་ཡ་དེ་ཁོངས་ལ་ཡིན་ས་རེད། དེ་ནས་བདག་མེད་པའི་ལྟ་བའི་ཁྱད་པར་དང་འབྲེལ་བའི་ཐོག་ནས་ཨེ་ནི་ལམ་སྒོམ་ཡ། ད་དེ་ལ་ཡང་རང་ཉིད་ཞི་བདེ་དོན་དུ་གཉེར་བའི་བསམ་པའི་ཐོག་ནས་ཉམས་ལེན་བྱེད་ཡ། ད་ཡང་རང་ཉིད་གཅིག་པུ་མ་ཡིན་པ་མཐའ་ཡས་པའི་སེམས་ཅན་མཐའ་དག་ལ་ཕན་བདེ་སྒྲུབ་པའི་སླད་དུ་ད་ཅིག་བྱང་ཆུབ་སྒྲུབ་ཡ་བྱས་ནས་ཁོ་མི་འདྲ་མི་འདྲ་མི་འདྲ་ཡོང་བསྡད་ཀྱི་འདུག་ག་ཟེར་བ་ད་དུང་གསུངས་བཞག་པ་དེ་གི་ཕལ་ཆེར་འཛམ་བུ་གླིང་འདི་སྒང་གི་ད་ད་ལྟ་ཡོད་དང་ཡོད་བཞིན་པའི་ཆོས་བརྒྱུད་ཕལ་མོ་ཆེ་ད་ལང་ཀར་གཤེགས་པའི་གསུང་འདི་གི་ནང་ལ་ཕལ་ཆེར་འདུས་བསྡད་པའི་བཟོ་ཞིག་འདུག་ག་ཟེར་བ་ད་དེ་ཡི་དེ་གི་ཁམས་དང་མོས་པ་མི་འདྲ་བའི་དབང་གིས་ཅིག་གི་དེ་འདྲས་ཀྱི་ད་ཐེག་པ་དང་གྲུབ་མཐའ་མི་འདྲ་བ་ཡོང་བསྡད་ཀྱི་ཡོད་རེད། དེ་ཡི་དེ་ད་མི་ལ་ཕན་ཐོགས་ཡོད་ད་ང་ཚོ་མིག་གིས་མཐོང་གསལ་དེ་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་འཕགས་པའི་ཡུལ་འདི་ལ་ཡ་ལོ་སྟོང་ཕྲག་གི་རིང་ལ་ཆོས་ལུགས་གཅིག་གིས་གཅིག་ལ་ཡ་ཕ་གི་ཅིག་གུས་པ་བྱས་ནས་ད་ཕ་གི་མཉམ་རུབ་བྱས་ནས་བསྡད་བསྡད་ཡ་ཅིག་ཡོད་བསྡད་པ་དེ་ཨ་ནི་དངོས་གནས་དྲང་གནས་ཀྱི་ད་ག་ཚོད་རེད། ཡ་རབས་ཀྱི་སྤྱོད་པའི་ཐོག་ནས་བཤད་པ་ཡིན་ནའི་དེ་ཡ་རབས་ཀྱི་སྤྱོད་པ་ཅིག་རེད་ལ། དངོས་ཡོད་ཀྱི་ད་གནས་ཚུལ་ལ་བསྟུན་པ་ཡིན་ནའི་ད་དེ་ངེས་པར་དུ་དགོས་ཡག་ཆགས་བསྡད་ཀྱི་ཡོད་རེད། སྤྱིར་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་ཡོང་ཡག་ཨ་ནི་ད་ག་ད་གཙོ་བོ་གཙོ་བོ་དཔལ་འབྱོར་གྱི་ད་ཅིག་ཨ་ནི་དབང་དང་དེ་འདྲས་ཀྱི་ཐོག་ནས་རྙོག་དྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། རྙོག་དྲ་ཡོང་ཡག་གི་རྒྱུ་རྐྱེན་མང་པོ་ཅིག་ཡོད་པའི་ཐོག་ལ་ཨ་ནི་ཆོས་ལུགས་དེ་ཡང་རྙོག་དྲ་བཟོ་ཡག་གི་རྒྱུ་རྐྱེན་ལ་བཏང་པ་ཡིན་ན། རྒྱུ་རྐྱེན་ལ་ཕྱིན་པ་ཡིན་ན་ད་ཐབས་སྐྱོ་པོ་ཞེ་པོ་ཅིག་རེད་བ། ཆོས་ལུགས་ཀྱི་ཅིག་གི་སེམས་ཀྱི་ད་ཞི་བདེ་སྒྲུབ་ཡ། བྱམས་བརྩེ་དགོས་ཡ་ཟེར་ཡ་ཅིག་གསུང་གི་ཡོད་རེད། ད་དེ་དངོས་གནས་བྱས་ན་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་གི་དཔལ་འབྱོར་དང་དབང་ག་ཚོད་ད་དབང་དང་དེ་འདྲས་ཀྱི་ཐོག་ནས་ཅིག་གི་བོད་ཀྱི་རྩོད་པ་རུ་ཐུག་བྱས་རྙོག་དྲ་ཡོང་ཡ་དེ་ཚོའི་གྲས་ལ་ད་ཆོས་ཕྱོགས་ཀྱི་ཐོག་ནས་ཕར་ཞི་བར་བྱེད་དགོས་ཡ་བཟོ་འདྲ་ཅིག་ད་ཞི་བར་བྱེད་བྱེད་ཁོ་ར་ཨ་ནི་རྙོག་དྲ་བཟོ་ཡ་རྐྱེན་ལ་ཕྱིན་པ་ཡིན་ན་ཐབས་སྐྱོ་པོ་ཞིག་རེད་བ། བྱས་ཙང་ང་རང་ཚོ་འཕགས་པའི་ཡུལ་ལ་ཡ་དེ་སྔ་ནས་ད་ཆོས་ལུགས་མི་འདྲ་བ་ཚང་མ་ལོག་པའི་མཉམ་རུབ་བྱས་བསྡད་ནས་གཅིག་གཅིག་ལ་ཡ་བོད་ཀྱི་གུས་པ་བྱེད་ཟེར་ཡ་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་དེ་ང་རང་ཚོ་རྩ་ཆེན་པོ་ཡིན་པ་དེ་རྩ་ཆེན་པོ་ཡིན་པ་ཅིག་ངོ་ཤེས་པ་བྱས་ནས་དེ་ཡང་དམིགས་བསལ་གྱི་ད་དོ་སྣང་བྱས་ནས་དེ་བ་ད་ཅིག་དེ་འདྲའི་གི་ད་སྲོལ་རྒྱུན་བཟང་པོ་ཡོད་བསྡད་པ་དེ་རྒྱུན་འཛིན་བྱས་ཏེ་གལ་ཆེན་པོ་རེད་ཤག तो सबसे पहले यहाँ आचार्य नागार्जुन द्वारा भगवान बुद्ध के प्रति जो नमन है, प्रतीत्यसमुत्पाद के दर्शन के माध्यम से वो करते हुए, जैसे कि भगवान तथागत बुद्ध के अलंकार अवतार सूत्र में ये कहा गया है भविष्यवाणी के तौर पर कि आने वाले समय में कई तरह के यान या धर्म या सिद्धांतवादी हो सकते हैं, क्योंकि संसार जो कि किसी एक धर्म या किसी एक सत्य पर आधारित नहीं है। और हम आज के वातावरण को देखते हुए हम कह सकते हैं कि ये दुनिया, जगत जो है, वो किसी एक धर्म, एक सत्य पर नहीं है, बल्कि अनेक धर्म और अनेक सत्य पर आधारित हैं। और ये एक और अनेक धर्म और सत्य के आधार पर जो एक वास्तविकता की बात है, और ख़ास करके जैसे जिन धर्मों के दर्शन और सैद्धांतिक जो लोग हैं, मजहबी जो लोग हैं, उनके अपने अपने सत्य होते हैं। और ख़ास करके जैसे हम आज जगत या दुनिया को देखते हैं, तो ये बात जो कि स्पष्ट हो जाती है। व्यक्तिगत तौर पर अपने अपने दृष्टिकोण या अपना सत्य या अपना धर्म हो सकता है, वो व्यक्तिगत, व्यक्ति के आधार पर। लेकिन जहाँ तक सामाजिक या सामूहिक आधार पर अगर हम बात करें, तो अनेक धर्म और अनेक सत्य को मानना पड़ेगा। ये हालात की बात है। और दूसरी बात, भगवान बुद्ध के द्वारा जैसे कि सूत्र में ये कहा गया है कि देवताओं के यान, देव यान, देवताओं के धर्म या फिर मनुष्य के धर्म या ब्रह्मा के धर्म आदि, इस तरह से यान यानी धर्म कहा गया है। और अमूमन जो दुनिया भर में जो धर्म है, वो हम कह सकते हैं कि देवयान यानी कि देवताओं के धर्म कहा जा सकता है, क्योंकि धर्मों के जो लक्ष्य है, वो अभ्यास करने की जो मकसद है, वो मन की शांति के लिए होते हैं, दूसरों के कल्याण करने के लिए होते हैं, करुणा मैत्री से प्रभावित होकर उस पर आधारित होने के लिए होता है। और फिर या आने वाले जन्म में देवलोक में जन्म, स्वर्ग में जन्म लेना और भगवान के दर्शन करना आदि, जैसे कि ईसाई धर्म में, इस्लाम धर्म में या ज्यू धर्म आदि में है। और जहाँ तक भारतवर्ष में हिंदू धर्म, सनातन धर्म की जो बात है, तो उसमें शमथा यानी कि मन की शांति के लिए भावना की जाती है, ध्यान समाधि की जाते हैं। और फिर मन की शांति के लिए जब ध्यान समाधि करते हैं, तो सांसारिक जो भोग जो होते हैं, सांसारिक जो सुख सुविधा जो होते हैं, उन सुख सुविधा, सांसारिक सुख सुविधाओं को नुक्स में या फिर दोष में देखते हुए फिर देवलोक के यानी कि आशा की जाते हैं। और उस आधार पर जो कि शमथा या विपासना, इस तरह से ध्यान करने के लिए एक जो परंपरा है, उसे हम ब्रह्म के एक यान कहा जा सकता है। और दूसरी, तीसरी बात जो कि जहाँ तक बौद्ध धर्म की बात है, निरात्म में आत्मशून्य की जो बात है, या उस दर्शन के माध्यम से केवल या तो अपने निर्वाण की या मोक्ष की प्राप्ति के लिए, या फिर सभी प्राणियों को मोक्ष की प्राप्ति हो, इस संकल्प से हो, और बोधि की प्राप्ति, बुद्ध के ज्ञान की प्राप्ति करना, जैसे कि लंकावतार सूत्र में कहा गया है। तो इसलिए ये सब बातें जो कि संसार में एक अंदाज़ा लगाने की ज़रूरत नहीं है, ये हमारे समक्ष यथार्थ है। और विशेष करके भारतवर्ष में, आर्य भूमि इस देश में हज़ारों वर्षों से जितने जो धर्म हैं, वो सभी धर्म एक साथ एक मंच पर जो कि विराजमान है और सभी धर्मों को एक समान जो मान सम्मान आदर जो मिल रहे होते हैं, एक साथ बैठे होते हैं एकता के सूत्र में। तो ये सही मायने में ज़रूरत भी है आज के समय के मुताबिक और वर्तमान समय में ये एक हकीकत है। और संसार भर में, जगत में जितने भी जो परेशानी, कठिनाइयाँ, समस्या होती हैं, वो सभी समस्याओं की वजह से, जैसे कि आर्थिक समस्या होते हैं या फिर हुकूमत की समस्या होती हैं, तो शासन चलाने के समस्या होते हैं, तो इन सभी समस्याओं के जो कर्म और कारण जो है, उन समाधान करने के लिए धर्म के माध्यम से, मज़हबों के माध्यम से करना चाहिए। लेकिन समाधान करने के जो मज़हब या धर्म जो है, वही एक अगर समाधान, समस्या बन जाए, तो फिर ये एक बहुत ही ऊहापोह वाली बात होती है, एक ना समझने वाली बात हो जाती है। इसलिए समाज में जितने भी जो कठिनाइयाँ हैं, उन सभी समस्याओं के समाधान धर्म के माध्यम से शांत हो जाए, तो इसलिए एक साथ सब एकता के सूत्र में बांधते हुए ये जो आपके, हमारे जो भारतवर्ष के जो पहचान है, वो पहचान बनाए रहे, ये बहुत ही महत्वपूर्ण है। और इस विषय को बड़े गंभीरता से जिज्ञासा के रूप में लेते हुए इस बात को समझें। ཨེ་ནོ་དེ་རིང་ཡང་ད་དེ་ཅིག་ང་ལབ་སྙིང་འདོད་སོང་། རྒྱ་གར་ད་འཕགས་པའི་ཡུལ་དངོས་གནས་ཅིག་གི་ད་ཆོས་ཀྱི་འབྱུང་ཁུངས་ཀྱི་ད་ཡུལ་དངོས་གནས་ཆགས་བསྡད་ཡོད་རེད། ད་ལྟ་ཡིན་པ་ཡིན་ན་ཡང་སྤྱིར་བཏང་ཅིག་བཤད་པ་ཡིན་ན་ཕལ་ཆེར་འཕགས་པའི་ཡུལ་གྱི་མི་ཚོ་ཅིག་ཆོས་ཀྱི་བག་ཆགས་ཤུགས་ཆེན་པོ་ཡོད་བསྡད་པ་ཅིག་ཆོས་དད་ཆེན་པོ་ཡོད་བསྡད་པ་ཅིག་ཕལ་ཆེར་ཆགས་འདུག་བ། ས་ད་ཅིག་མུ་སྟེགས་པའི་ད་གཞུང་ད་གྲངས་ཅན་པ་ཡིན་ནའི་འདྲ། གཅེར་བུ་པ་ཡིན་ནའི་འདྲ། ཅིག་རིག་བྱེད་དག་པ་ལ་སོགས་པ་ད་དེ་ཚོ་གྲས་སོ་སོ་སོ་ལ་ཡ་སྔོན་གྱི་མཁས་པ་ཚོས་མཛད་བཞག་པའི་ད་གཞུང་བྱས་ནས་ལྟ་གྲུབ་རུ་ཕ་གི་ཞིབ་ཚགས་པོ་བྱས་ནས་ཡོད་བསྡད་པ་ཅིག་རེད་འདུག་ག། དེ་ཙང་འོ་ད་དེ་ཚོའི་གྲས་དེ་ང་ཚོ་ཏོག་ཙམ་ཅིག་གི་སྨོན་ལམ་བརྒྱབ་བསྡད་ཡ་གཅིག་པོ་མ་ཡིན་པ། ཅིག་ལྟ་གྲུབ་གཞུང་དེ་ཚོའི་གྲས་དེ་དོ་སྣང་ཤུགས་ཆེ་ཙམ་བྱས་ནས་སློབ་སྦྱོང་བྱེད་ཡག་ལ་ཤུགས་ཆེ་ཙམ་བྱུང་ན་དེ་ཕན་ཐོགས་ཡོད་རེད། ད་ནམ་རྒྱུན་ང་ཚོ་དུ་བ་ཅིག་ལྷ་ཁང་ཆུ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 ང་རུ་ད་ལྷ་ཁང་ཆེན་པོ་དེ་འདྲ་དང་ཆུང་ཆུང་འདྲ་བྱས་ནས་མང་པོ་ཅིག་ད་ཡོང་བསྡད་ཀྱི་ཡོད་རེད་བ། ད་བ་ཅིག་ལྷ་ཁང་རེ་རེ་ཡོད་ས་ལ་ཡ་དངོས་གནས་བྱས་ན་ཅིག་དཔེ་མཛོད་རུ་ཆུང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 ་རེ་རེ་བྱས་བྱས་ཅིག་ཕ་གི་ད་གཞུང་འདྲ་མི་འདྲ་དེ་ཚོ་གྲས་དེ་སློབ་སྦྱོང་བྱས་ཡོད་བསྡད་པ་ཞིག་བྱུང་བ་ཡིན་ན། དེ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་དྲན་བསྡད་ཀྱི་ས། དེ་རིང་ང་ཚོ་དེ་ཆོས་གྲོགས་སུ་ཐུག་པའི་ཁ་ཐུག་དེ་ང་དེ་ད་ག་ས་ཅིག་ཞུ་སྙིང་འདོད་བྱུང་། भारतवर्ष आर्य भूमि इस देश में, ये देश, ये राष्ट्र जो है, वो धर्मों के एक तरह के, जहाँ से धर्म शुरुआत हुआ, वो राष्ट्र हैं। और आपके समक्ष मेरे ये बात कहने की, करने की मेरी इच्छा हुई, जिज्ञासा हुआ मुझे, इच्छा हुई मेरी कि इस वक्त भी, वर्तमान समय में भी भारतवर्ष में भारतीयों के मन में जो धर्म के प्रति आस्था है, श्रद्धा है, संस्कार जो है, बहुत ही भारी तौर पर है। और इसलिए कृपया करके सब ध्यान दें। जैसे भारत के अपने भारतीय दर्शन में प्राचीन काल के धर्मों, दर्शन, सिद्धांतिक जो, जैसे संख्यावाद के हो या उपनिषद के आदि, जो भी परंपरागत प्राचीन काल के जो धर्म दर्शन है, उसे केवल आप प्रार्थना तक ही सीमित ना रखते हुए, पाठ तक ही सीमित ना रखते हुए, जो धर्म और दर्शन के जो विषय है, जो ग्रंथ है, शास्त्र है, उन शास्त्रों के ग्रंथों को ज़्यादा ध्यान दिया जाए और इससे ज़्यादा लाभ होगा। और जैसे कि मैं देखता हूँ कि भारतवर्ष में कई जगह छोटे-छोटे, छोटे-छोटे मंदिर बहुत होते हैं जगह-जगह में, तो उन छोटे-छोटे मंदिरों में साथ-साथ जो कि एक पुस्तकालय, एक लाइब्रेरी या पुस्तकालय भी बनाया जाए साथ में, मंदिर के साथ में, तो उसमें धर्म दर्शनों के पुस्तकें रखें, लोग उसके अध्ययन करें, तो उससे ज़्यादा लाभ होगा, ऐसा मैं समझता हूँ। ये बात आपके सामने रखने की मेरी इच्छा हुई। ཡ། བྱས་ན་བྱམས་ཆོས་ཡིན་ད། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ། སྐྱེ་འདོད་བསམ་མི་ཁྱབ་བསམ་མི་ཁྱབ་ལ་དད་བྱས་པས། རྣམ་པར་སྨིན་པ་བསམ་མི་ཁྱབ། རྣམ་དག་ཞིང་ལ་མཆོད་པ་འབུལ། བྱས་ན་མཚམས་དེ་ཡང་ད་ཁ་སང་ད་པཎ་གྲུབ་17གྱི་གསོལ་འདེབས་བཤད་པ་ཁ་སང་ནས་ད་ཅིག་ངོ་སྤྲོད་བྱེད་ཅིག་ཞུས་པ་རེད། ད་ལུང་ཅིག་བྱུང་ན་གསུང་གི་འདུག་ངས་ལུང་སྟོན་ཞིག་ཡིན་ད། यहाँ ये चाय पीने के होते हुए साथ में जो कि यहाँ जो 17वें भारतीय पंडितों के जो पाठ है, उसके व्याख्या कल हो चुके हैं, लेकिन दीक्षा के तौर पर प्रार्थना पाठ करने के लिए सबके समक्ष जो कि परंपरा की शुरुआत के तौर पर मैं महामहिम जी इसकी पाठ करेंगे, आप कृपया सुनें। དཔལ་ནཱ་ལེནྡྲའི་པཎ་ཆེན་17གྱི་གསོལ་འདེབས་དུས་གསུམ་གསལ་བྱེད་ཅེས་བྱ་བ་བཞུགས་སོ། འགྲོ་ལ་ཕན་ཕྱིར་ཐུགས་རྗེས་རབ་སྟོན་པའི། རབ་སྟོན་པའི་སྤངས་རྟོགས་སྐྱོབ་པ་མཆོག་བརྙེས་ལྷ་ཡི་ལྷ། རྟེན་འབྱུང་གཏམ་གྱིས་འགྲོ་རྣམས་འདྲེན་མཛད་པའི། ཐུབ་དབང་སྨྲ་བའི་ཉི་མར་མགོས་ཕྱག་འཚལ། རྒྱལ་ཡུམ་དགོངས་དོན་མཐའ་བྲལ་དེ་ཉིད་དོན། རྟེན་འབྱུང་རིགས་ཚུལ་ཟབ་མོས་གསལ་མཁས་པ། རྒྱལ་བའི་ལུང་བཞིན་ཐེག་མཆོག་དབུ་མའི་སྲོལ། འབྱེད་མཛད་ཀླུ་སྒྲུབ་ཞབས་ལ་གསོལ་བ་འདེབས། དེ་སྲས་ཐུ་བོ་མཁས་ཤིང་གྲུབ་པའི་མཆོག། ཕྱི་ནང་གྲུབ་མཐའ་རྒྱ་མཚོའི་ཕ་མཐར་སོན། ཀླུ་སྒྲུབ་གཞུང་འཛིན་ཀུན་གྱི་གཙུག་ནོར་བའི། རྒྱལ་སྲས་འཕགས་པ་ལྷ་ལ་གསོལ་བ་འདེབས། འཕགས་པའི་དགོངས་པ་རྟེན་འབྱུང་མཐར་ཐུག་དོན། བཏགས་ཡོད་མིང་རྐྱང་ཙམ་གྱི་ཟབ་མོའི་གནད། གསལ་མཛད་གྲུབ་པ་མཆོག་གི་སར་གཤེགས་པ། སངས་རྒྱས་སྤྱན་གྱི་ཞབས་ལ་གསོལ་བ་འདེབས། བདེན་པའི་དངོས་པོ་སྐྱེ་སོགས་མཐའ་བཀག་ཅིང་། མཚན་མ་མཐུན་སྣང་ཕྱི་མཐུན་བཞེད་པ་ཡི། གྲུབ་མཐའི་སྲོལ་གཏོད་ཡོངས་རྫོགས་པཎྜི་ཏ། སློབ་དཔོན་ལེགས་ལྡན་འབྱེད་ལ་གསོལ་བ་འདེབས། རྟེན་འབྲེལ་རྐྱེན་གཉིས་འདུས་པ་ཙམ་ཉིད་ཀྱིས། མཐའ་གཉིས་སེལ་བའི་སྣང་སྟོང་དབུ་མའི་ཚུལ། ཟབ་རྒྱས་འདོམས་མཁས་མདོ་སྔགས་ཡོངས་རྫོགས་ལམ། རྒྱན་མཛད་ཟླ་བ་གྲགས་པར་གསོལ་བ་འདེབས། ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོའི་ལམ། ཟབ་དང་རྒྱ་ཆེའི་རིགས་ཚུལ་རྣམ་མང་གིས། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་མཁས་པ། རྒྱལ་སྲས་ཞི་བ་ལྷ་ལ་གསོལ་བ་འདེབས། གདུལ་བྱའི་ཁམས་བཞིན་གཉིས་སྟོང་དབུ་མའི་ལམ། སྲོལ་གཏོད་དབུ་ཚད་རིང་ཚུལ་འབྱེད་མཁས་ཤིང་། ཁ་བའི་ལྗོངས་སུ་རྒྱལ་བསྟན་སྤེལ་མཛད་པ། མཁན་ཆེན་ཞི་བ་འཚོ་ལ་གསོལ་བ་འདེབས། མཐའ་བྲལ་དབུ་མའི་ལྟ་དང་ཞི་ལྷག་ཟུང་། སྒོམ་རིམ་མདོ་རྒྱུད་བཞིན་དུ་ལེགས་བཀྲལ་ནས། གངས་ལྗོངས་རྒྱལ་བསྟན་འཁྲུལ་མེད་གསལ་མཛད་པ། པདྨའི་ངང་ཚུལ་ཞབས་ལ་གསོལ་བ་འདེབས། བྱམས་པས་རྗེས་བཟུང་ཐེག་ཆེན་སྡེ་སྣོད་ཀུན། ལེགས་པར་སྤེལ་མཁས་རྒྱ་ཆེན་ལམ་སྟོན་ཞིང་། རྒྱལ་བའི་ལུང་བཞིན་རྣམ་རིག་ཤིང་རྟའི་སྲོལ། འབྱེད་མཛད་ཐོགས་མེད་ཞབས་ལ་གསོལ་བ་འདེབས། ཆོས་མངོན་སྡེ་བདུན་གཉིས་སྟོང་སྲོལ་བཟུང་ནས། བྱང་སྡོམ་རྣམ་རིག་གྲུབ་མཐའ་གསལ་མཛད་པ། ཀུན་མཁྱེན་གཉིས་པར་གྲགས་པའི་མཁས་པའི་མཆོག། སློབ་དཔོན་དབྱིག་གཉེན་ཞབས་ལ་གསོལ་བ་འདེབས། ཐུབ་པའི་གཞུང་ལུགས་མངོན་རྟོགས་རིགས་པ་ཡིས། སྟོན་ཕྱིར་ཚད་མའི་སྒོ་བརྒྱ་ལེགས་ཕྱེ་ནས། རྣམ་དཔྱོད་བསླུ་མེད་སྦྱིན་མཛད་ཚད་མ་པ། ཕྱོགས་ཀྱི་གླང་པོའི་ཞབས་ལ་གསོལ་བ་འདེབས། ཕྱི་ནང་ཚད་མའི་གནས་ཀུན་ལེགས་དགོངས་ཤིང་། མདོ་སེམས་ཟབ་རྒྱས་ལམ་ཀུན་རིགས་ལམ་ནས། ངེས་སྟེར་རྨད་བྱུང་ཆོས་ཚུལ་འདོམས་མཁས་པའི། ཆོས་ཀྱི་གྲགས་པའི་ཞབས་ལ་གསོལ་བ་འདེབས། ཐོགས་མེད་སྐུ་མཆེད་ལས་འོངས་ཤེར་ཕྱིན་དོན། ཡོད་མེད་མཐའ་བྲལ་དབུ་མའི་སྲོལ་བཞིན་དུ། རྒྱན་གྱི་གཞུང་དོན་སྣང་བའི་སྒྲོན་མེ་སྤར། འཕགས་པ་གྲོལ་སྡེའི་ཞབས་ལ་གསོལ་བ་འདེབས། ཡུམ་དོན་འབྱེད་དང་རྒྱལ་བའི་ལུང་བསྟན་ཐོབ། མི་ཕམ་མགོན་པོའི་མན་ངག་ཇི་བཞིན་དུ། ཡུམ་གསུམ་ཤེར་ཕྱིན་གཞུང་མཆོག་གསལ་མཛད་པའི། སློབ་དཔོན་སེང་གེ་བཟང་པོར་གསོལ་བ་འདེབས། འདུལ་བ་འབུམ་སྡེའི་དགོངས་དོན་ལེགས་བསྡུས་ནས། ཐམས་ཅད་ཡོད་སྨྲའི་ལུགས་བཞིན་སོ་སོར་སྟོན། མ་ནོར་ལེགས་འདོམས་བསྟན་མཁས་མཆོག་གྱུར་པ། ཡོན་ཏན་འོད་ཀྱི་ཞབས་ལ་གསོལ་བ་འདེབས། བསླབ་གསུམ་ཡོན་ཏན་ནོར་བུའི་མཛོད་ལ་དབང་། འདུལ་བསྟན་དྲི་མེད་རིང་དུ་སྤེལ་བའི་སླད། རྒྱ་ཆེན་གཞུང་དོན་ལེགས་བཀྲལ་འདུལ་འཛིན་མཆོག། ཤཱཀྱ་འོད་ཀྱི་ཞབས་ལ་གསོལ་བ་འདེབས། ཐུབ་གསུང་ཟབ་རྒྱས་བཀའ་སྲོལ་མ་ལུས་པ། སྐྱེས་བུ་གསུམ་གྱི་ལམ་དུ་འདོམས་མཛད་དེ། གངས་ལྗོངས་ཐུབ་བསྟན་སྤེལ་བའི་དྲིན་ཆེན་རྗེ། ཇོ་བོ་ཨ་ཏི་ཤ་ལ་གསོལ་བ་འདེབས། དེ་ལྟར་འཛམ་གླིང་རྒྱན་གྱུར་མཁས་པའི་ཕུལ། ངོ་མཚར་ལེགས་བཤད་འབྱུང་གནས་མཆོག་རྣམས་ལ། མི་ཕྱེད་དང་བའི་ཡིད་ཀྱིས་གསོལ་བཏབ་པས། བདག་རྒྱུད་སྨིན་ཅིང་གྲོལ་བར་བྱིན་གྱིས་རློབས། གཞི་ཡི་གནས་ཚུལ་བདེན་གཉིས་དོན་ཤེས་པས། བདེན་བཞིས་འཁོར་བ་འཇུག་ལྡོག་ཇི་བཞིན་ངེས། ཚད་མས་དྲངས་པའི་སྐྱབས་གསུམ་དད་པ་བརྟན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས། སྡུག་ཀུན་ཉེར་ཞིའི་ཐར་པ་དོན་གཉེར་བའི། ངེས་འབྱུང་བློ་དང་འགྲོ་རྣམས་སྐྱོབ་འདོད་པའི། ཕྱོགས་མཐས་གཏུགས་པའི་སྙིང་རྗེའི་རྩ་བ་ཅན། བཅོས་མིན་བྱང་སེམས་འབྱོངས་པར་བྱིན་གྱིས་རློབས། ཤིང་རྟ་ཆེན་པོའི་གཞུང་གི་དོན་རྣམས་ལ། ཐོས་བསམ་སྒོམ་པས་ཕ་རོལ་ཕྱིན་པ་དང་། རྡོ་རྗེ་ཐེག་པའི་ཟབ་གནད་ལམ་ཀུན་ལ། ངེས་པ་བདེ་བླག་རྙེད་པར་བྱིན་གྱིས་རློབས། སྐྱེ་ཞིང་སྐྱེ་བ་བསླབ་གསུམ་ལྡན་པའི་རྟེན། ལེགས་ཐོབ་བཤད་དང་སྒྲུབ་པས་ལུང་རྟོགས་ལྡན། འཛིན་ཅིང་སྤེལ་ལ་ཤིང་རྟ་ཆེ་རྣམས་དང། མཚུངས་པར་བསྟེན་ལ་བྱ་བ་བྱེད་པར་ཤོག། འདུས་སྡེ་ཀུན་ཏུ་ཐོས་བསམ་བཤད་སྒྲུབ་ཀྱི། བྱ་བས་དུས་འདའ་ལོག་འཚོ་ཡོངས་སྤངས་པའི། དམ་པའི་མཁས་གྲུབ་རབ་ཏུ་འཕེལ་བ་ཡིས། འཛམ་གླིང་ས་ཆེན་རྟག་ཏུ་མཛེས་གྱུར་ཅིག། དེའི་མཐུས་མདོ་སྔགས་ཡོངས་རྫོགས་ས་ལམ་བགྲོད། དོན་གཉིས་ལྷུན་གྲུབ་རྣམ་མཁྱེན་རྒྱལ་བ་ཡི། གོ་འཕང་མྱུར་བ་མྱུར་འགྲུབ་ཐོབ་གྱུར་ནས། ནམ་མཁའ་ཇི་སྲིད་འགྲོ་བའི་དོན་བྱེད་ཤོག། ཅེས་པ་འདི་བཞིན། སངས་རྒྱས་བཅོམ་ལྡན་འདས་ཀྱིས་ལེགས་པར་བསྟན་པའི་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་འདི་དག་ལ། རྒྱ་གར་འཕགས་པའི་ཡུལ་གྱི་མཁས་པའི་དབང་པོ་གོང་མ་དེ་དག་གིས། རྣམ་དཔྱོད་ལྡན་པའི་སྐྱེས་བུའི་བློ་མིག་རྣམ་པར་འབྱེད་པའི་ལེགས་བཤད་རྨད་དུ་བྱུང་བ་ཇི་སྙེད་ཅིག་མཛད་དེ། མི་ལོ་2550ཉེ་བའི་དུས་ད་ལྟ་བར་ཐོས་བསམ་སྒོམ་པའི་གཞུང་དུ་ཉམས་པ་མེད་པར་གནས་ཡོད་པས། མཁས་པའི་དབང་པོ་དེ་དག་གི་བཀའ་དྲིན་རྗེས་སུ་དྲན་པ་དང་། མི་ཕྱེད་དད་པས་དེ་དག་གི་རྗེས་སུ་སློབ་པར་སྨོན་ཅིང་། དེང་དུས་འཛམ་གླིང་ཁྱོན་འདིར་ཚན་རིག་དང་འཕྲུལ་ཆས་དངོས་པོ་ཡར་རྒྱས་ཚད་མཐོ་རུ་ཕྱིན་ཏེ་འདི་སྣང་འདུ་འཛིའི་རྣམ་གཡེང་འཁྲུག་ཆེའི་སྐབས་འདིར། རང་རེ་སངས་རྒྱས་ཀྱི་རྗེས་འཇུག་པ་རྣམས་སངས་རྒྱས་ཀྱི་ཆོས་ཚུལ་ལ་ཤེས་ནས་དད་པ་ཐོབ་པ་ཞིག་དགོས་གལ་ཤིན་ཏུ་ཆེ་བས། གཟུ་བོའི་བློས་ཐེ་ཚོམ་གྱི་སྒོ་ནས་ཞིབ་མོར་བརྟགས་ཤིང་དཔྱད་དེ་རྒྱུ་མཚན་འཚོལ་བ་དང་། རྒྱུ་མཚན་མཐོང་ནས་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་སྐྱེ་བ་ལ། ཡོངས་གྲགས་རྒྱ་གྲུབ་མཆོག་གཉིས་དང་སངས་རྒྱས་བསྐྱངས་དང་འཕགས་པ་སྒྲོལ་ལྡན་ལ་སོགས་པའི་ཟབ་རྒྱས་ཀྱི་གཞུང་ཕུལ་དུ་ཕྱིན་པ་འདི་དག་མེད་མི་རུང་དུ་མཐོང་ནས། རྒྱ་གྲུབ་མཆོག་གཉིས་ཀྱི་སྐུ་ཐང་བྲིས་སྲོལ་སྔར་ནས་ཡོད་མུས་ཐོག་ཟབ་རྒྱས་ཀྱི་བླ་བརྒྱུད་གཞན་དགུ་བསྣན་ཏེ། ནཱ་ལེནྡྲའི་པཎ་གྲུབ་17གྱི་བྲིས་སྐུ་གསར་བཞེངས་དང་འབྲེལ། མཁས་པའི་སྐྱེས་མཆོག་དེ་དག་ལ་སྙིང་ནས་གུས་པའི་གསོལ་འདེབས་འདི་འདྲ་ཞིག་འབྲི་འདུན་བྱུང་བ་དང་། དོན་གཉེར་ཅན་ཆོས་གྲོགས་འགའ་ཞིག་ནས་ཀྱང་བསྐུལ་མ་བྱུང་བར་བརྟེན། དཔལ་ནཱ་ལེནྡྲའི་པཎ་ཆེན་17གྱི་གསོལ་འདེབས་དྲི་བསུང་གསལ་བྱེད་ཅེས་བྱ་བ་འདི་དག་མཁས་པའི་དབང་པོ་དེ་དག་གི་ལེགས་བཤད་ལ་བཅོས་མིན་ཡིད་ཆེས་ཀྱི་དད་པ་ཐོབ་ཅིང་། མཁས་པ་དེ་དག་གི་ལེགས་བཤད་སློབ་གཉེར་མཁན་གྱི་གྲལ་མཐར་འཁོད་པ་ཤཱཀྱའི་དགེ་སློང་བསྟན་འཛིན་རྒྱ་མཚོས་གནས་བརྟན་སྡེ་པའི་ལུགས་ཀྱི་སྟོན་པ་བདེ་བར་གཤེགས་ནས་ལོ་གྲངས་2545བོད་རབ་བྱུང་17པའི་ལྕགས་སྦྲུལ་ཟླ་བ་11པའི་ཚེས་1་ཕྱི་ལོ་2001ཟླ་བ་12པའི་ཚེས་15ཉིན། རྒྱ་གར་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་ཁོངས་དྷ་རམ་ས་ལ་ཐེག་ཆེན་ཆོས་གླིང་དུ་གྲུབ་པར་བགྱིས་པ་དགེ་བར་གྱུར་ཅིག། འོ་འདི་འདི་འདུག། པར་སྐྲུན་བྱེད་མཁན་གྱི་དཔལ་ནཱ་ལེནྡྲའི་པཎ་ཆེན་17གྱི་གསོལ་འདེབས་བཀའ་རྩོམ་ཤིན་ཏུ་རྩ་ཆེན་འདི་དག་གུས་པ་སུད་སི་གནས་སྡོད་གོ་པེ་ཡོན་ཏན་དང་ཚེ་དབང་ལྷ་མོ་ཁྱིམ་ཚང་ནས་བཀའ་གཏད་གུས་སྤྲོ་ཆེན་པོས་རྒྱུས་ཡོན་བྱས་ཏེ་ཕྱག་དཔེ་ཞལ་གྲངས་ཁྲི་ལྔ་ཁྲི་ཕྲག་ལྔ་པར་སྐྲུན་ཞུས་པར་རྒྱལ་བ་དགྱེས་པའི་བཞེད་དགོངས་ཟབ་མོ་ཇི་བཞིན་ལྷུན་གྱིས་འགྲུབ་པར་གསོལ་བ་འདེབས་པ་ལགས། ད་བྱས་ན་ག་པར་སླེབས་སོང་། ད་ཁ་སའི་མཚམས་འདི། ད་དེ་ནས་བྱང་ཆུབ་སེམས་ལ་བློ་སྦྱངས་ཏེ། ད་མན་ངག་རྒྱུ་འབྲས་བདུན། ད་ག་ནང་བཞིན་གྱི་ཨ་ནི་བདག་གཞན་མཉམ་བརྗེ་བློ་སྦྱོང་ཡག་ད་དེ་ཡི་དེ། འོ་རེད། འོ་ན་དེ་འདྲ་ཞིག་ཞུས་ནས་འགྲིག་པ་འགྲོ། བྱས་ནས་ད་བྱང་ཆུབ་སེམས་ཟེར་ཡག་དེ་འདུན་པ་གཉིས་ལྡན་གྱི་སེམས་ཅིག་བྱས། ཨ་ནི་མངོན་རྟོགས་རྒྱན་ནང་ལ་ཡ། མངོན་རྟོགས་རྒྱན་ནང་ལ་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ནས་འདུན་པ་གཉིས་ལྡན་གྱི་ད་སེམས་ཅིག་གསུང་གི་ཡོད་རེད། ད་གཞན་དོན་དོན་གཉེར་གྱི་འདུན་པས་དྲངས། བྱང་ཆུབ་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་དུ་སོང་བསྡད་པས་གཙོ་བོ་ཡིད་ཀྱི་རྣམ་རིག་ཟེར་ནས་གསུངས་བསྡད་པ་དེ་རེད། ད་དེ་འདྲ་གི་འདུན་པ་གཉིས་པོ་དེ་སྔོན་ལ་ག་ཞུ་དགོས་རེད། གཞན་དོན་དོན་གཉེར་གྱི་འདུན་པ་ཡོང་ཡག་ལ་ཡ་ད་མན་ངག་རྒྱུ་འབྲས་བདུན་མ་ ད་ག་ནང་བཞིན་བདག་གཞན་མཉམ་བརྗེ་དེའི་རིགས་ཐོག་ནས་གཞན་དོན་དོན་གཉེར་གྱི་བློ་དེ་སྦྱང་གི་འདུག་ག། གང་ལྟར་ཨ་ནི་གཞན་དོན་དོན་གཉེར་གྱི་བློ་ཡོང་བ་ལ་གཞན་ལ་གཅེས་ཤིང་ཕངས་པའི་བློ་ཅིག་སྒྲུབ་དགོས་ཀྱི་ཡོད་རེད། འོ་ད་དེ་སྒྲུབ་ཐབས་གཉིས་པོ་དེའི་ཐོག་ནས་གསུངས་པ་རེད། ད་དེ་ནས་ཆེད་དུ་བྱ་བ་གཞན་དོན་དུ་བྱང་ཆུབ་དོན་དུ་གཉེར་བའི་ད་བྱང་ཆུབ་ཆེན་པོ་དོན་དུ་གཉེར་བའི་ད་བློ་དེ་ཨ་ནི་སྒྲུབ་ཡག་ལ་ཡ་སྔོན་ལ་བྱང་ཆུབ་ངོ་ཤེས་པ་ཅིག། ད་དེ་ལ་ཡང་སྟོང་ཉིད་ཀྱི་ལྟ་བའི་གྲོགས་བྱས་ནས་གང་ལྟར་བདེན་བཞིའི་རྣམ་གཞག་དེ་ཡིན་ཏེ་དཔྱིས་ཕྱིན་པ་ཅིག་ད་ཤེས་པ་བྱས། ཨ་ནི་བདེན་བཞིའི་རྣམ་གཞག་འགྲོ་སྟངས་དེ་ཡིན་ཏེ། ཚད་མ་རྣམ་འགྲེལ་ལེའུ་གཉིས་པའི་ནང་གསུངས་བཞག་པ་ད་འདི་ལ་ལྷག་ཡོད་མ་རེད། ཡིན་ན་ཡང་ད་ཚད་མ་རྣམ་འགྲེལ་གྱི་གཞུང་འདི་ལུགས་འབྱུང་གི་བཤད་པ་ནང་དུ་ཆོས་ཀྱི་བདག་མེད་དང་འབྲེལ་དེ་ངེས་ཅིག་ད་ལུགས་ལྡོག་གི་བཤད་པ་ནང་དུ་ཟ་ནས་ད་ཅིག་ག་སོགས་བོད་ཀྱི་གང་ཟག་བདག་མེད་གཙོ་བོ་བྱས་ནས་གསུངས་བཞག་དེ་འདྲ་ཅིག་ད་ཆོས་ཀྱི་བདག་མེད་དེ་རྣམ་རིག་ལུགས་དུ་གསུང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་དེའི་དབང་གིས་ཡང་ཐ་སྙད་འཇོག་ཚུལ་དང་། ད་ག་ནང་བཞིན་གྱི་མ་རིག་པ་ངོས་འཛིན་སྟངས་ཚུལ་གྲས་དེ་མི་འདྲ་ཞིག་ཡོང་བསྡད་ཀྱི་ཡོད་རེད། སྲིད་པའི་རྩ་བ་ག་རེ་བྱས་པ་ཅིག་ཟེར་ཚུལ་གྲས་དེ་མི་འདྲ་བ་ཞིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོའི་གྲས་དེ་ཡང་དཔལ་ལྡན་ཟླ་བ་གྲགས་པའི་ཨ་ནི་གཞུང་ནས་ཚུར་བླངས། འོ་ད་འདི་ཚིག་གསལ་གྱི་འདི་རྩ་བ་ཤེས་རབ་རབ་བྱེད་24པའི་འདི་དངོས་སྨྲ་བའི་ཨ་ནི་དབུ་མ་པ་ལ་ཡ། དངོས་པོ་ཨ་ནི་ངོ་བོ་ཉིད་ཀྱིས་ད་མ་གྲུབ། ཆོས་རྣམས་ངོ་བོ་ཉིད་ཀྱིས་མ་གྲུབ་པར་འདོད་པ་ཡིན་ན་ཨ་ནི་ངོ་བོ་གཏན་མེད་ཆགས་ཡོང་གི་འདུག་ཟེར་ནས་སྐྱོན་བརྗོད་མང་པོ་ཅིག་བྱས་ཡོང་དུས་ཙང་ནས་དེའི་ནང་ལ་ཡ། ངོ་བོ་ཉིད་ཀྱིས་མ་གྲུབ་པ་ལྟ་བ་ཡིན་ན་ཨ་ནི་ཕྱོགས་གསུམ་བཞག་ཐུབ་ཀྱི་མ་རེད། བདེན་བཞི་ཐེག་གི་མ་རེད་ཟེར། བདེན་བཞི་འཇོག་ཐུབ་ཀྱི་མ་རེད་ཟེར་ཚུར་སྐྱོན་བརྗོད་བྱེད་བཞིན་པ་དེ་ཨ་ནི་ཀླུ་སྒྲུབ་རང་གིས་ཕར་དེ་གསལ་བཤད་གནང་ཡོད་ར། ད་ཚིག་གསལ་གྱི་ད་དེ་མ་འདི་ཁ་ཐུག་གི་མ་བཤད་པ་དེ་སྐྱོན་ཡོང་དུས་ཙང་ནས་ཟབ་པོ་ཞེ་པོ་ཞིག་འདུག་ག། རྟེན་འབྱུང་འཐད་པ་ཡིན་ན་རྒྱུ་འབྲས་འཐད་པ། རྒྱུ་འབྲས་འཐད་པ་ཡིན་ན་བདེན་བཞི་འཐད་པ། རྒྱུ་འབྲས་ཀྱི་རྟེན་འབྱུང་འཐད་ཡ་དེ་ཨ་ནི་བུདྡྷ་པཱ་ལི་ཏའི་ནང་ལ། ངོ་བོ་ཉིད་ཀྱིས་གྲུབ་ན། དེ་ཉིད་བཞག་པས་ཆོག་པས་བརྟེན་ནས་བཏགས་པས་ཅི་བྱ་ཞེས་གསུངས་བཞག་དེ་ལྟར་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་ག་ནང་བཞིན་གྱི་ཀླུ་སྒྲུབ་རང་གིས་ཨ་ནི། གལ་ཏེ་དངོས་ན། རང་བཞིན་ལས་ཡོད་པར་བརྗོད་ལྟ་བྱས་ན། དེ་ལྟ་ན་ནི་དངོས་པོ་ཀུན། རྒྱུ་རྐྱེན་མེད་པར་ཁྱོད་ལྟའོ་ཞེས་གསུངས་པ་ནང་བཞིན་གྱི། ཨ་ཡ། ངོ་བོ་ཉིད་ཀྱིས་གྲུབ་ན་རང་དབང་གིས་གྲུབ་པ་རེད། གཞན་ལ་ལྟོས་པ་ཡོང་གི་མ་རེད། གཞན་ལ་ལྟོས་པ་མེད་ན་འབྲས་བུ་རྒྱུ་ལ་ལྟོས་པ་ཡོང་གི་མ་རེད། ད་དེ་ཚོ་གྲས་དེ་ཧ་ལས་པའི་ད་འདིར་བ་གནད་འགག་ཞེ་པོ་ཅིག་གསུངས་ཡོང་འདུག་བ། དེ་ཚང་བ་དེ་ཚོའི་ཐོག་ནས་བྱས་ནས་འོ་ད་གང་ལྟར། ངོ་བོ་ཉིད་ཀྱིས་གྲུབ་པའི་མེད་དུས་ཙང་ནས་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་བས་སྟོང་པ་འཐད་པ་ཡིན་དུས་ཙང་ནས་ཨ་ནི་རྒྱུ་འབྲས་འཐད་པ། རྒྱུ་འབྲས་འཐད་པ་ཡིན་དུས་ཙང་ནས་བདེན་བཞི་འཐད་པ། ད་ཨ་ནི་ད་ག་ནང་བཞིན་གྱི་ད་མ་རིག་པ་དེ་ད་ངོས་འཛིན་གསལ་པོ་ཞེ་པོ་ཞིག་དེ་ཐོག་ནས་ད་ཡོང་བསྡད་ཅིག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་ཡང་དབུ་མའི་གཞུང་དང་ཨ་ནི་ཚད་མའི་གཞུང་དང་ཚད་མ་རྣམ་འགྲེལ་གྱི་ད་ལེའུ་གཉིས་པ་དེ་གཉིས་འུ་ཐུག་སྦྲགས་ནས་བློ་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་ཡིན་པ་རེད། བྱང་ཆུབ་དོན་གཉེར་གྱི་བློ་ཡག་པོ་ཞིག་ཡོང་བ་ལ་ཡ་ད་དེ་བསམ་བློ་བཏང་བ་གལ་ཆེན་པོ་འདུག་བ། ད་དེ་འདྲ་ཞིག་གི་ཐོག་ནས་བྱང་ཆུབ་ངོ་འཕྲོད་པ་ཞིག་བྱས། བྱང་ཆུབ་ངོ་འཕྲོད་པའི་ཐོག་ནས་ཨ་ནི་བྱང་ཆུབ་དོན་གཉེར་གྱི་བློ་དེ་སླེབས་ཡོང་གི་རེད། བྱང་ཆུབ་ངོ་མ་འཕྲོད་ན། ད་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་བ་ཞིག་རེད། ཨ་ནི་རྩ་ནས་ངོ་སོ་མ་ཤེས་པ་བྱས་ད། ཅིག་བྱས་ན་ཨ་ནི་ཧ་ལམ་གང་ཚ་གང་ཚ་སུ་ནས་ཨ་ནི་མགོ་ལ་རྭ་སྐྱེས་པ་ཤོག་ཟེར་སྨོན་ལམ་རྒྱབ་པ་སོགས་ཆགས་ན་ཡག་གི་མི་འདུག་ག། བྱས་ཙང་ད་ཁོ་བྱང་ཆུབ་ཟེར་ཡ་ཅིག་ཤེས་བྱ་ལ་ཡོད་སྲིད་པ། རང་གི་རྒྱུད་སྟེང་ལ་ཡོད་སྲིད་པ། འབྱུང་རུང་ཡིན་པ། དེ་ཡི་དེ་ཡག་པོ་ཞིག་རྩད་བཅད་བསམ་བློ་བཏང་། ཨ་ནི་སེམས་ནང་ལ་ཡང་ངེས་པ་ཞིག་ཐོབ་ཡོང་དུས་ཙང་ནས་བྱང་ཆུབ་དོན་གཉེར་གྱི་བློ་སླེབས་ཀྱི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་བྱང་ཆུབ་དོན་གཉེར་གྱི་བློ་འགྲོ་ཡག་ལ་ཡ་སྟོང་ཉིད་ཀྱི་ལྟ་བ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་སྟོང་ཉིད་ཀྱི་ལྟ་བའི་ནང་ནས་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་དེ་ཤེས་པ་དེ་དཔེ་གལ་ཆེན་པོ་རེད་ཤག། ད་དེ་འདྲ་འདྲ་བའི་གཞན་དོན་དུ་བྱང་ཆུབ་དོན་གཉེར་གྱི་བློ་ཡོང་བ་ལ་ཡ་སྔོན་ལ་རང་སྟེང་ལ་བྱང་ཆུབ་དོན་གཉེར་གྱི་བློ་ཅིག་དགོས་ཀྱི་ཡོད་རེད། རང་སྟེང་གི་སོ་སོའི་ངོས་ནས་བྱང་ཆུབ་ཟེར་དུ་ཐོབ་དགོས་ཡ་ཞིག་འདུག་ག་བསམ་པ་ཅིག་སྔོན་ལ་སོ་སོའི་སྟེང་བློ་སྦྱང་ཞིག། ད་འདི་ག་འདྲ་རེད་ཟེར་ལབ་ན། འདི་དེ་ཡི་རྩ་བ་སྙིང་རྗེ་འདོད་ཟེར་ནས། མདོ་སྡེ་རྒྱན་ནང་ལ་ཡང་གསུངས་ཡོད་རེད། བྱང་ཆུབ་སེམས་དེ་ཡི་རྩ་བ་དེ་སྙིང་རྗེ་ཆེན་པོར་ཐུག་ཡོད་རེད་གསུང་གི་ཡོད་རེད། ད་སྙིང་རྗེ་ལ་ཡང་ཨ་ནི་གང་སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་ཨ་ནི་གཅེས་ཤིང་ཕངས་པའི་བློ་སྒྲུབ་ཡ་བློ་ཡོད་པ་གཅིག་དང་། ཨ་ནི་དེ་འདྲ་འདྲ་བའི་གཅེས་ཤིང་ཕངས་པའི་ཨ་ནི་སེམས་ཅན་དེ་དག་ལ་སྡུག་བསྔལ་གང་གིས་མནར་བའི་སྡུག་བསྔལ་ངོ་འཕྲོད་པ་གཅིག་དགོས་ཀྱི་འདུག་བ། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་གྱིས་མནར་བ་ཙམ་མཐོང་ནས། དཔེར་ན་ང་རང་ཚོས་ད་སྡུག་བསྔལ་གྱི་སྡུག་བསྔལ་གྱིས་མནར་བསྡད་པ་ཅིག་མཐོང་པ་ཡིན་ན། ཨ་ཙི་སྙིང་རྗེ་བསམ་པ་རུ་ཅིག་གིས་མིག་སྤུ་ཟིང་ཟིང་བྱེད་ཡ་རུ་ཅིག་འགྱུར་བའི་སྡུག་བསྔལ་གྱིས་མནར་བསྡད་པ་དང་། ལྷག་པར་འདུ་བྱེད་ཀྱི་སྡུག་བསྔལ་གྱིས་མནར། རེད། ད་འགྱུར་བའི་སྡུག་བསྔལ་ཡོད་བསྡད་པ་ཅིག་ལ་ཡ། ད་ཅིག་གི་སྲིད་པའི་ཕུན་ཚོགས་དེ་འདྲ་མཐོང་བསྡད་པ་ཅིག་ལ། དེ་སྙིང་རྗེ་བསམ་པ་དྲན་རྒྱུའི་ཚབ་ལ་དེ་འདྲ་ཅིག་ང་བྱུང་ན་བསམ་ནས་འདོད་པ་སྐྱེ་ཡོང་གི་འདུག་ག་ཁོ་སྡུག་བསྔལ་ངོ་མ་འཕྲོད་པའི་རྟགས་རེད། བྱས་ཙང་ཀ་ད་ངས་ལ་སྡུག་བསྔལ་ངོ་འཕྲོད་པ་ཞིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། གཞན་སྟེང་ལ་ངས་ལ་སྡུག་བསྔལ་གསུམ་པོ་འདི་གི་མནར་ཚུལ་ཡག་པོ་ཅིག་ཕ་གི་བློ་ལ་ཡ་ཤར་ནས་ཅིག་མི་བཟོད་པའི་བློ་ཡོང་བ་ལ་ཡ། ངས་ལ་རང་སྟེང་དུ་སྡུག་བསྔལ་གསུམ་པོ་འདི་ངོ་འཕྲོད་པ་བྱེད་དགོས་ཡ་ཅིག་གི། རང་སྟེང་ལ་ཡ་ཨ་ནི་སྡུག་བསྔལ་གསུམ་གྱི་མནར་ཚུལ་དེ་བསམ་ནས་དེ་ལས་ཐར་འདོད་ཀྱི་བློ་སྐྱེ་ཡོང་དུས་ངེས་འབྱུང་གི་བློ་དེ་ཆགས་འདུག་པ། བྱས་ཙང་བ་དེ་འདྲ་ཡིན་དུས། སྡུག་བསྔལ་གང་གིས་མནར་བའི་སྡུག་བསྔལ་ངོ་འཕྲོད་པ་གཅིག་གང་སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་གཅེས་ཤིང་ཕངས་པའི་བློ་སྐྱེ་ཡ་གཅིག་ད་དེ་དེ་འདུག་སེ་སྒྲུབ་དགོས་འདུག་ད་དེ་འདྲའི་གི་ངེས་འབྱུང་གི་བསམ་པ་སྒྲུབ་ཡ་དེ་ལས་ཕྱི་མའི་སྣང་ཤས་ལྡོག་པ་དང་ཚེ་འདིའི་སྣང་ཤས་ལྡོག་པ་རིམ་པས་བྱས་ནས་བློ་སྦྱང་ཡ་གཅིག་དཔེར་ན་ང་རང་ཚོ་སློབ་གྲྭ་ཅིག་འགྲིམ་པ་ཡིན་ན། ཡི་གེ་ད་མཐར་ཐུག་དམིགས་ཡུལ་དེ་PhD ཟེར་ཡ་རུ་བའི་པྲོ་ཕེ་སར་རུ་བྱེད་ཡ་དེ་འདྲའི་གི་ད་དམིགས་ཡུལ་དེ་བཞག་གི་ཡོད་རེད་དེ། དེ་བསླབ་ཡོང་དུས་ཙང་ནས་ངས་ལ་ཀིན་ཌར་གར་ཌེན་ནས་བྱས་ནས་ཨ་ནི་འདུག་ཟེར་ཡ་རིམ་པས་རིམ་པས་བསླབ་དགོས་ཀྱི་ཡོད་རེད་བ། སློབ་ཚན་སྔ་མ་སྔ་མ་དེ་ཡི་དེ་སྔོན་ལ་མ་སོང་ན་ཕྱི་མ་ཕྱི་མ་ཨ་ནི་སློབ་ཚན་བའི་རྒྱ་ཆེན་པོ་དེ་ཡི་དེ་བསླབ་ཡ་ཁོ་ཁག་པོ་རེད་བ་ད། བྱས་ཙང་ང་རང་ཚོ་སློབ་སྦྱོང་ཅིག་ལ་ཡིན་པ་ཡིན་ནའི་ཁོ་རིམ་པས་རིམ་པས་རིམ་པས་བྱས་ནས་འགྲོ་དགོས་པ་ནང་བཞིན། རྒྱུད་ཀྱི་རྟོགས་པའི་ཡོན་ཏན་ཟེར་མཁན་ཁོ་ཡ་རིམ་པས་རིམ་པས་འདུག་སྦྱང་ཡ་ཅིག་རེད་མ་གཏོགས། དུས་གཅིག་ལ་ཡ་བའི་སྨོན་ལམ་ཚིག་སྐམ་པོ་ཅིག་བརྒྱབ་པ་དང་རྟོགས་པ་དེ་དུས་གཅིག་སྐྱེ་ཟེར་ཡ་དེ་མི་སྲིད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བློ་རིམ་གྱིས་སྦྱང་དགོས་པ་དེ་ད་ལམ་སྒྲོན་སྐབས་ལ་ཡ་ཨ་ནི་གསལ་པོ་ཞིག་གསུངས་འདུག་བ། སྐྱེས་བུ་གསུམ་ཟེར་ཡ་གི་འོ་ད་སྡེ་ཚན་ཅིག་ཕྱེ་ནས། ད་སྐྱེས་བུ་ཆེན་པོའི་བློ་དེ་འདྲ་ཞིག་ཡོང་བ་ལ་སྐྱེས་བུ་འབྲིང་གི་བློ་སྦྱང་དགོས་ཡ། དེ་ལ་ཡང་སྐྱེས་བུ་ཆུང་ངུའི་བློ་སྦྱང་དགོས་ཡ། སྐྱེས་བུ་ཆུང་འབྲིང་གི་བློ་སྦྱང་ཡ་དེ་སྐྱེས་བུ་ཆེན་པོའི་ལམ་གྱི་སྔོན་འགྲོར་བྱས་ནས་སྦྱང་གི་ཡོད་པ་ཡིན་དུས་ཙང་ནས་ཐུན་མོང་བའི་ལམ་ཞེས་གསུངས་བཞག་ཡ། འོ་ད་དེ་དེ་ཡིན་པ་རེད། འོ་དེ་འདྲ་ཞིག་ཐོག་ནས་ད་བློ་སྦྱང་དགོས་རེད། དེ་ལྟ་བུའི་ཚུལ་གྱིས་བློ་སྦྱངས་ཏེ་ཨ་ནི། སེམས་བསྐྱེད་ཀྱི་མྱོང་བ་སྣེ་ཟིན་བྱུང་བའི་མཚམས་ལ་ཡ་སྨོན་པའི་སེམས་བསྐྱེད། ཨ་ནི། སྨོན་པའི་སེམས་བསྐྱེད་ཆོ་གས་གསུང་ཡ་ཟེར་དེ་བྱས། གཅིག་གསུངས་ཤིག་ངས་ལ། तो यहाँ सबसे पहले जो कि बोधिचित्त के बारे में, तो बोधिचित्त ང་ཡི་དམིགས་པ་འགའ་རིན་པོ་ཆེའི་དམིགས་པ་འགའ་ཤ་ཡ། बोधिचित्त के बारे में, तो बोधिचित्त जो कि एक तरह के दो ख्यालों पर आधारित है, दो सोच पर आधारित है। तो जैसे कि अभिसमय अलंकार में कहा गया है कि बोधिचित्त के, यानी कि संकल्प लेने की जो बात है, तो वो संकल्प जो कि दूसरों के हित में संकल्प लेना होता है। और दूसरों के हित में संकल्प लेने के लिए भी दूसरों को, सभी प्राणियों को बोधि की प्राप्ति हो, बुद्ध के ज्ञान की प्राप्ति हो, इस लक्ष्य से। तो इसलिए दूसरों के हित में, दूसरों के प्रति जो कि मन में ऐसा एक अनुभव होना चाहिए, सोच होना चाहिए, जज्बाती सोच होना चाहिए, जिससे कि किसी भी तरह से प्राणियों को ना त्यागें। तो इसलिए महाबोधि के, यानी बुद्ध के ज्ञान की प्राप्ति के लिए मन में जिज्ञासा रखते हुए और ऐसे बुद्ध के ज्ञान की प्राप्ति के लिए, प्राणियों के हित में, प्राणियों को बुद्ध के ज्ञान की प्राप्ति के लिए शून्यता के दर्शन होना बहुत ही महत्वपूर्ण है। और शून्यता के दर्शन के लिए फिर जैसे कि दो सत्य है या सत्य की पहचान होना ज़रूरी है। और जैसे कि उसके बारे में, जैसे कि प्रमाण वार्तिका ग्रंथ है, उसमें धर्मकीर्ति के, उसमें ऐसा कहा गया है, जैसे कि दो तरह से रखते हुए, निरात्म्य यानी कि आत्मशून्य जो है वो व्यक्ति पर, इंसान पर आधारित के और धर्मों पर, चीज़ों पर आधारित के दो बताए गए हैं। हालांकि वो विज्ञानवादी के जो दृष्टिकोण से और फिर जहाँ तक सांसारिक जो बुनियाद की बात है, उसके बारे में बताए गए हैं। तो फिर जैसे कि श्री चंद्रकीर्ति के जो ग्रंथ है, जो दर्शन है, उसे देखते हुए उसके दृष्टिकोण के मुताबिक, और उसी तरह से जो कि नागार्जुन की मूल माध्यमिक कारिका के जो 28वें जो विषय है, उस विषय में भी ये बताए गए हैं। तो जैसे कि उसमें ये बताए गए हैं कि एक दिमागी तौर पर शास्त्र अर्थ के दृष्टिकोण से अगर कोई भी वस्तु अपने स्वभाव से अगर हैं, तो फिर स्वभाव से होने से फिर किसी पर वो निर्भर नहीं हो सकता है, किसी की ज़रूरत उसको नहीं पड़ सकती। और कोई भी वस्तु जो कि हम तीन तरीके से देखें, किन तीन वजहों से देखें, या फिर जैसे कि चार सत्य के आधार पर देखें, तो फिर वो चार सत्य जो कि रखा नहीं जा सकता अगर कोई स्वभाव से है। तो इस तरह जैसे कि प्रश्नपदा जो है, ग्रंथ है, उसमें उस दृष्टि से भी ये बताए गए हैं कि अगर कोई वस्तु जो सामान या चीज़ें जो भी हैं, तो वो अगर अपने स्वभाव से अगर हैं, तो फिर उसे हम कैसे रखेंगे? वो किसी पर निर्भर नहीं है, वो एक तरह का। यही बात जो कि नागार्जुन ने भी कहा है। और फिर ऐसे हालात में कोई भी वस्तु जो है किसी पर निर्भर नहीं है, वो अपने आप बने हैं, अपनी पूरी आज़ादी के साथ बने हुए हैं, ऐसा माना जाएगा। और उस विचार दृष्टि से जो कि फिर कर्म और फल को भी रखना मुश्किल हो जाता है, दिक्कत हो जाती है, कैसे रखेंगे? तो इसलिए इन ग्रंथों के अध्ययन करते हुए कि सबसे पहली बात तो शून्य जो है वो शून्यता के दर्शन के प्रति विश्वास मिले और उसके बाद जो कि फिर तब जा कर के कर्म और फल के प्रति विश्वास बन सकता है। और कर्म और फल के प्रति विश्वास बनने के बाद जो कि फिर चार आर्य सत्य जो बुद्ध के वचन है उसके प्रति विश्वास, वो भी प्रमाणिक हो जाते एक तरह का। तो इसलिए यहाँ बुनियादी बात जो कि आज तक हम जो समझ नहीं पा रहे किस वजह से हैं, अविद्या यानी कि अज्ञानता की वजह से, नासमझ की वजह से जो कि समझ नहीं पाए हैं। इसलिए माध्यमिक दर्शन और न्याय दर्शन, प्रमाणिक जो दर्शन है, इन दर्शनों को एक साथ करके, खासकर जैसे धर्मकीर्ति की प्रमाणवर्तिका ग्रंथ है, तो इन और माध्यमिक दर्शनों के जो ग्रंथ हैं, उन दर्शनों को एक साथ करके अध्ययन करना बहुत ही महत्वपूर्ण है, क्योंकि बोधि यानी कि बुद्ध की जो ज्ञान है, सबसे पहले तो उसके प्रति विश्वास होना पड़ेगा। विश्वास माने यानी प्रमाणिक, खुद को, स्वयं को एक आत्मविश्वास के तौर पर जानना ज़रूरी है, पहचानना ज़रूरी है। बिना पहचाने हम बोधि की प्राप्ति की जिज्ञासा कैसे रख सकते हैं? खाली प्रार्थना करके बुद्ध की ज्ञान की प्राप्ति हो, खाली पुकार करके या फिर आवाज़ मार के ये संभव नहीं है। इसलिए जो बोधि की प्राप्ति के लिए जो ग्रंथ है, उन ग्रंथों के प्रति जिज्ञासा होना बहुत ही महत्वपूर्ण है। और फिर शून्यता के प्रति समझ, शून्यता को समझने के बाद ही तब जाकर के हम प्रतिसमुत्पाद यानी कर्म और फल के से ही सारा कुछ उत्पाद है, सारा कुछ हो रहा है, तो ये विश्वास या भरोसा खुद स्वयं को मिलेगा। तो इसलिए प्राणियों के प्रति जो बुद्ध के ज्ञान की प्राप्ति या बोधि प्राप्ति हो, ऐसे प्राणियों को, सभी जीव जंतु को बुद्ध के ज्ञान की प्राप्ति हो, इसलिए सबसे पहले तो स्वयं अपने पर बुद्ध के जो ज्ञान की प्राप्ति के लिए एक विश्वास के तौर पर खुद को विश्वास मिलना चाहिए कि हाँ, मैं भी बुद्ध के ज्ञान की प्राप्ति कर सकता हूँ। तो ये जब तक विश्वास, भरोसा नहीं मिलेगा खुद को प्रमाणिक तौर पर, तब तक ये नहीं हो सकता। इसलिए सूत्र में भी जैसे ये कहा गया है कि सूत्रालंकार में भी ये कहा गया है जी कि कुल मिला करके बात जो है कि करुणा पर आ जाती है। करुणा ना होने की वजह से जो कि ये सब चीज़ें आज तक हम नहीं समझ पाए हैं। और करुणा माने यहाँ प्राणियों के प्रति मन में ऐसी एक सोच, ऐसा एक जज्बात जो अनुभव हो, जो कि किसी भी सूरत में, किसी भी हालत में कि प्राणियों को मैं त्यागूंगा नहीं, ये मन में एक विश्वास के तौर पर होना चाहिए। जैसे कि उदाहरण के तौर पर जब हम किसी प्राणी को देखते हैं, जैसे तीन तरह के जो दुख होते हैं, दुख की जो दुख है तो वो हम एकदम समझ जाते हैं। कोई तकलीफ़ में हो कोई प्राणी, जीव जंतु, तो उसे देखते ही हम समझ जाते हैं, बेचारे सोच करके हम इसके दुख दूर हो, इतना हमारे में सोच आ जाता है। वो दुख की दुख है। जो साधारण जो दुख होते हैं उसे हम समझना आसान होता है, बेचारा सोच करके। लेकिन जहाँ तक दूसरा जो दुख है, दुख परिवर्तनशील जो दुख जो होते हैं, जो दिखने में तो संसारिक जो सुख है, जो दिखने में तो सुख है लेकिन वास्तव में वो दुख है, ऐसे दुख को देख करके हमारे सोच में ये ख्याल नहीं आता कि इस दुख से दूर हो, क्योंकि बल्कि हम इच्छा रखते हैं कि ऐसा ही सुख जो कि संसारिक सुख मुझे भी प्राप्त हो। तो इसलिए ये सब किन वजहों से हो रहे हैं कि हमें वास्तव में जो कि दुख पहचान में नहीं आया, दुख समझ नहीं पाए, इस वजह से हो रहा है। इसलिए सबसे पहले स्वयं अपने हालात जो है, अपनी ज़िंदगी के जो हालात है, उसे समझते हुए इस चीज़ को समझे और फिर इस जन्म के प्रति और जन्म जन्मों के प्रति, आने वाले जन्म के प्रति इस तरह से एक लक्ष्य रखते हुए बोधि ज्ञान की प्राप्ति के लिए, जैसे मिसाल के तौर पर जब कोई शोध करते हैं, पीएचडी करते हैं, तो शोध करना, तो जैसे शोध करने के लिए भी तो एकदम से पीएचडी नहीं हो सकता, शोध नहीं कर सकते हैं वो। सबसे पहले तो छोटे जो पाठशाला से गुजरते हुए, शिक्षा प्राप्त करते हुए तो शोध कर सकते हैं। बिना छोटे जो पाठशालाएँ होते हैं, लघु जो पाठशालाएँ होते हैं, उन पाठशालाओं के अध्ययन किए बगैर जो कि पीएचडी या शोध नहीं कर सकते हैं। उसी तरह से ज्ञान की प्राप्ति के लिए भी छोटे-छोटे जो ज्ञान होते हैं, वो शुरुआत के तौर पर वहाँ से शुरू करते हुए, और केवल एक दफ़ा की प्रार्थना करने से ये संभव नहीं है। जैसे कि आचार्य अतीशा के जो बोधि प्रदीप जो पुस्तक है, ग्रंथ है, उसमें भी जैसे कि तीन तरह के पुरुष जो अभ्यास करने के लिए, तीन तरह के इंसान जो क्रम के तौर पर रखे गए हैं, तो वो शुरुआत जो इंसान है, साधारण व्यक्ति है, वहाँ से शुरुआत करते हुए फिर देवताओं और मनुष्य के जन्म, ज्ञान प्राप्त करते हुए बुद्ध के ज्ञान की ओर प्रस्थान होता है। ཨོ་ཡ། ད་དེ་ལྟར་བློ་སྦྱངས་པའི་ཁ་ཐུག་ལས། ད་སློབ་དཔོན་ཀ་མ་ལ་ཤཱི་ལའི་སྒོམ་རིམ་ནང་ལ་གསུངས་པ་ནང་བཞིན་བྱས་ཐུན་དང་ཐུན་མཚམས་ཕྱེ། ད་ཨེ་ནི་ཐུན་གྱི་སྐབས་ད་ཐུན་དེའི་སྔོན་ལ་ཡ་ཨེ་ནི་ཅིག་བསགས་སྦྱང་བྱས། ད་ཨེ་ནི་བསགས་སྦྱང་བྱེད་དུས་ད་ནམ་རྒྱུན་ད་ང་ཚོ་ཕྱག་ལེན་ལ་ཡོད་པ་ནང་བཞིན་ཅིག་སྐྱབས་ཡུལ་གསལ་བཏབ་ནས། ཨ་ནི་དེའི་མདུན་ལ་ཡ་ད་སྤྱོད་འཇུག་ནས་འཆད་པར་འགྱུར་བ་ནང་བཞིན་གྱི་ཡན་ལག་བདུན་པའི་ད་ཆོ་གའི་ཐོག་ནས་ད་ག་ད་ཨ་ནི་བསགས་སྦྱང་བྱེད་ཡ། དེ་གི་ཨ་ནི་གསོལ་འདེབས་བྱེད་ཡ། ད་དེ་ཡི་དེ་སྔོན་དུ་འགྲོ་བའི་ཐོག་ནས་ཨ་ནི་དངོས་གཞི་ད་ཐུན་ཟིན་པའི་ཁ་ཐུག་ལ་ཡ་ད་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ད་སྒོམ་དགོས་ཀྱི་ཡོད་རེད། ད་ཡི་གེ་རྟགས་ལ་ཡ། རང་གི་ཡིད་ལ་གོམས། རང་གི་ཡིད་ལ་གོམས་ཕྱིར་ངས་འདི་བརྩམས། སྒོམ་ཟེར་ཡ་ཞིག་འདུག་ག། སྒོམ་ཟེར་ཡ་དེ། དོན་དག་དེ་གོམས་འདྲིས་སྐད་ཆ་རེད། གོམས་འདྲིས། གོམས་པ་བསྟེན་ཡ་ཅིག་ལ་ཟེར་གྱི་ཡོད་རེད་ཟེར། དེ་འདྲ་ཡིན་དུས་ཙང་ནས། བློ། དོན་གང་ཡང་རུང་བ་ཅིག་ལ་ཡ་ཕར་བློ་ཕར་དེའི་ཕྱོགས་ལ་ཕ་གིར་བློ་ཉེ་པོ་བྱས་ནས། ཨ་ནི་ག་ལེ་ག་ལེ་ལ་ཡ་ད་དོན་དེའི་ཐོག་ལ་བློ་དེ་ཕ་གིར་ག་སོགས་རེད། ག་ད་ཕ་གིར་ད་དེ་ལ་དེ་གཉིས་འདུག་ག། སྒོམ་ལ་ཡ་འཛིན་སྟངས་ཀྱི་ཡུལ་དུ་བྱས་ནས་སྒོམ་ཡག་གི། དོན་རྣམ་སྒོམ་པ་ཟེར་ཡ་གཅིག། བློ་དེ་དེའི་ངོ་བོར་སྐྱེས་པའི་སྒོ་ནས་སྒོམ་ཡ་གཅིག། ཤེས་རྣམ་སྒོམ་པ་ཟེར་ཡ་གཅིག། སྒོམ་མི་འདྲ་གཉིས་འདུག་ག། དེ་གཉིས་ཀ་བློ་ལ་ཡ་དཔྱད་པ་བྱས་ནས་ངེས་པ་འདྲེན་ཡག་གི་དཔྱད་སྒོམ། ཨ་ནི་དཔྱད་མཐའ་ལ་མི་དཔྱོད་པ་རྩེ་གཅིག་ཏུ་ཕ་གིར་འཇོག་པའི་འཇོག་སྒོམ་བྱས་ནས་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་སྒོམ་ཡ་གཅིག། ཡང་ཅིག་བསྒོམ་བྱ་ཞི་གནས་ལྟ་བུ་ཡིན་ན། ད་སྔོན་ལ་ཞི་གནས་ཀྱི་ཅིག་ད་ག་ཟེར་དགོས་རེད། ཞི་གནས་བསྒོམ་པའི་གནས་སྐབས་ཀྱི་ཨ་ནི་ཅིག་ད་སྐྱོན་དང་ཅིག་དེ་ཚོ་བྲལ་ཏེ་སྔོན་ལ་ཤེས་པ་བྱ་དེ་འདྲ་གི་ཐོག་ནས་དཔྱད་པ་བྱས་ད་ཡོང་གི་རེད་དེ། ཨ་ནི་དངོས་གཞི་ཕ་གིར་ད་བསྒོམ་པའི་ཁ་ཐུག་ལ་ཡ་དཔྱད་པ་མི་བྱེད་པ་འཇོག་སྒོམ་འབའ་ཞིག་བྱས་ནས་འགྲོ་བསྡད་ཡ་ཅིག། ད་ལྷག་མཐོང་ལྟ་བུ་ཡིན་ན་བས། དཔྱད་མཐའ་ལ་འཇོག་པ་དེ་ཡོང་གི་རེད་དེ། ཡིན་ནའི་ད་གཙོ་བོ་བས་དཔྱད་པ་རང་བྱས་འགྲོ་བསྡད་ཡ་ཅིག་གི་སྒོམ་གྱི་འགྲོ་སྟངས་མི་འདྲ་ཞིག་འདུག་ག། ད་དེའི་དེ་གང་ལྟར་ཤེས་པ་བྱས། ཨ་ནི་ཐུན་གྱི་དུས་ཚོད་ཅིག་བཞག་ནས། ཉུང་ཤོས་ལ་ཡ་ཅིག་སྐར་མ་ཅིག་10་15་རེ་དེ་འདྲའི་ཆུ་ཚོད་1་ཙམ་འདྲའི་ཆུ་ཚོད་ཨ་ནི་2་3་ཙམ་འདྲའི། ཐོག་མར་ང་རང་ཚོ་སྒོམ་པའི་ཁ་ཐུག་ལ་ཡིན་ན་ད་ཐུན་ཆུང་ལ་གྲངས་མང་བ་བྱས་པ་རེད། དུས་ཡུན་ཐུང་ཐུང་ཅིག་དུས་ཡུན་རིང་པོ་དང་དོད་མ་བྱས་པ་བྱས། སྤུས་དག་པོ་ཅིག་དང་དོད་བྱས། ཨེ་ནི་ཁོ་རིམ་པས་ཀྱི། ཡང་ཡི་གེ་དེ་ཡི་གེ་འཁོན་སོང་ཡང་། བྱས་ནས་ཨེ་ནི། ཇི་ལྟར་སྤུས་དག་པོ་ཅིག་ད་དང་དོད་བྱས། ཨེ་ནི་སྤུས་དག་པོ་ཁོ་བའི་ག་སོགས་རེ་ཕ་གི་མ་ཉམས་པའི་ཐོག་ནས་ཨེ་ནི་ཡང་ཏོག་ཙམ་ཕར་རིང་དུ་གཏོང་ཡ་ཅིག་ད་འདུག་བྱས་ནས་འགྲོ་དགོས་ཀྱི་ཡོད་རེད། འདུག་བྱས་ཅིག་གང་ལྟར་ ཐུན་དང་ཐུན་མཚམས་བཅད་ནས་བསམ་བློ་བཏང་དགོས་དེ་གལ་ཆེན་པོ་རེད་ཤག་གཞན་ཅིག་མ་ག་ཚོད་རེད། དཔེ་ཆ་ཞིག་ཀློག་པ་ཡིན་ནའི་མར་ཀློག་ཨོ་ད་རེད་བདེན་པ་རེད་བསམ་པ་བྱས། འདུག་ཟེར་ནས་ནི་དེའི་གཞུག་དེ་གལ་མེད་པ་བྱས་བསྡད་ན་སེམས་ལ་ཡར་རྒྱས་འགྲོ་ཡ་ཡོད་མ་རེད་བ། ཁོ་ཆེད་དུ་གཉེར་ནས་དུས་ཚོད་ཅིག་ཆུ་ཚོད་1་ཙམ་རེ་ཞིག་ཁོ་དུས་ཚོད་ད་ག་རང་ལ་བཏང་བྱས་ཨེ་ནི་ཁོ་རྩེ་གཅིག་ཏུ་བསམ་བློ་བཏང་། འདུག་སེམས་ད་སེམས་ལ་ཡང་གོམས་འདྲིས་བསྟེན་ཡ་ཅིག་དེ་གལ་ཆེན་པོ་རེད་ཤག་བྱས་ཙང་ཁྱེད་རང་ཚོས་ད་སྤྱོད་འཇུག་ཉན་པའི་རྗེས་ལ་ཡ་ད་ཅིག་ཉི་མ་རེ་ལ་ཡ་དུས་ཚོད་ཐུང་ཐུང་ཞིག་ལས་མ་བྱུང་ནས་ཅིག་ད་བསམ་བློ་བཏང་བསྡད་ཡ་བྱུང་ན་ཡག་པོ་ཡོད་རེད། ཤེས་སོང་། ཨེ་ནི་བསམ་བློ་བཏང་ཡག་གི་དུས་ཚོད་དེ་ཨེ་ནི་སྤྱིར་བཏང་ད་ཐུན་བཞི་ཟེར་ནས་གསུང་གི་ཡོད་རེད། སྔ་དྲོ་གུང་ཕྱི་དྲོ་ཨེ་ནི་སྲོད་ཟེར་ནས་འདུག་གསུང་གི་ཡོད་རེད། ད་དེ་འདྲ་ད་ངས་ལ་ཡོང་ཡ་ཁག་པོ་རེད། མ་བྱུང་ནའི་ཞོགས་ཀས་སྔ་དྲོ་རིག་པ་དྭངས་པའི་གནས་སྐབས་ལ་ཡ་ཏོག་ཙམ་བསམ་བློ་བཏང་། ཤེས་སོང་ང་། འདོན་པ་འདོན་ཡ་གཙོ་བོ་མ་རེད། གཙོ་བོ་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད། གཅིག་གྱུར་དུ། तो इसलिए यहाँ जैसे कि आचार्य कमलशील के भावना क्रम में बताए गए हैं, ध्यान समाधि करते वक्त जो कि समय के अनुसार यानी समय बनाना बहुत ही ज़रूरी है। जो समय में दो तरह के समय बनाए जा सकते हैं। एक तो जब आप ध्यान कर रहे होते हैं वो समय होता है, दूसरा समय जो कि ध्यान से जागने के बाद, एक तरह से ध्यान से उठने के बाद का जो समय होता है वो एक समय होता है। तो इस तरह से दो समय बताए गए हैं। तो जैसे कि जब पूजा पाठ या जो ध्यान कर रहे होते हैं उस समय एक तरह का अपने पुण्य की वृद्धि के लिए, पुण्य की विकास संभार जो कि कर रहे होते हैं, उसके लिए जैसे कि ग्रंथ में ये कहा गया है, सबसे पहले तो जो कि जिनकी शरण में हम जा रहे होते हैं उन शरणदाताओं को अपने समक्ष जो कि ध्यान करते हुए, भावना करते हुए, कल्पना करते हुए, एक तरह से धार्मिक कल्पना करते हुए कि हाँ मेरे समक्ष जो कि विराजमान है शरणदाता। तो इस तरह से ध्यान करते हुए जैसे कि बोधिचर्या अवतार में यहाँ अब इसके बाद जो कि पाठ में जैसे निकलेगा कि इस ग्रंथ में कि सात तरह के पूजा पाठ किए जाते हैं, सात किस्म के, सात किस्म के। तो इस सात किस्मों के, सात क्रम के जो पाठ है उस माध्यम से कि पुण्य के संभार, पुण्य की वृद्धि करने का और प्रार्थना करते हुए, और फिर जब मूल जब अभ्यास करते हैं तो उस वक्त जो कि ध्यान और अभ्यास दोनों एक साथ करना महत्वपूर्ण है। जैसे कि इस बोधिचर्या अवतार में सबसे पहले संकल्प के तौर पर आचार्य ने ऐसा कहा है कि मैं ये ग्रंथ जो कि अपने स्वयं में एक बदलाव लाने के लिए, स्वयं में एक अच्छी आदत डालने के लिए जो कि इस ग्रंथ का रचना करने जा रहा हूँ। उसी तरह से जब आप इस ग्रंथ के पाठ करेंगे या अभ्यास करेंगे तो उस समय अपने मन में एक बदलाव लाए, इस दृष्टि से, इस लक्ष्य से जो कि अभ्यास करने का। और ऐसे अभ्यास करते हुए, आहिस्ता आहिस्ता जो कि अभ्यास करते हुए अपने मन में एक बदलाव लाने का। और फिर जहाँ हमारे जब ध्यान करते हैं तो ध्यान करते समय नज़र किस ओर होती है, तो नज़र जो है या ध्यान की दृष्टि जो होते हैं वो दृष्टि जो है, नज़र जो है वो एक तरह का जो सच्चाई पर नज़र रहना चाहिए, यथार्थ पर या परमार्थ पर, परम अर्थ पर जो कि हमारे नज़र रहना चाहिए, ध्यान रहना चाहिए, जो वास्तविकता पर ध्यान रहना चाहिए। और उसके बाद जो कि दूसरा जो सोच है वो उस सोच के प्रति एक उसके मूल यानी कि स्वभाव पर एक ध्यान रहना चाहिए। और इस तरह से जब ध्यान भावना करते हैं तो भावना करने के भी दो तरीके होते हैं। एक तो देखिएगा काट छांट करते हुए सोच, एक तो विचार के माध्यम से भावना करना होता है, दूसरा जो कि अभ्यास के, ध्यान के माध्यम से जो कि भावना करना होती है। तो भावना करने में भी विचार और ध्यान अभ्यास जो कि दो तरीके से करने का। और फिर ऐसे करते करते जो कि क्यों दो समय जो बताए गए थे, एक तो समय होता है जब आप उसके अभ्यास कर रहे होते हैं, एक तरह का अभ्यास कर रहे होते हैं, एक दूसरा समय होता है उस पर काट छांट कर रहे होते हैं। एक तो होता है कि भावना कर रहे होते हैं, एक तो, माफ़ कीजिएगा, एक तो वो होता है जब आप काट छांट कर रहे होते हैं, एक अध्ययन कर रहे होते हैं, दूसरा जो कि एक साधना कर रहे होते हैं एक तरह का। तो फिर ऐसे करते करते जो कि फिर बाद में दोनों को एक साथ जब आदत हो जाती है तो दोनों एक साथ ले जाना उसके लिए आसान होता है। तो इसलिए जैसे भावना करने की बात होती तो जैसे शमथा कि मन को शांत रखते हुए जो भावना ध्यान करने की बात होती है और शमथा में, और फिर जो मन की जो राग, द्वेष, मोह आदि जो नुक्स होते हैं, पाप की जो कलेश वाले जो सोच होते हैं, तो कलेश के प्रति फिर एक तरह से उसके नुक्स ढूंढना, उसको नुक्स को छाड़ना आदि, तो ये होते हैं। फिर जहाँ तक विपासना की बात होती है, तो विपासना के समय जो कि एक तरह का वो एक काट छांट नहीं कर रहे होते हैं, छांट रहे होते हैं, एक परख रहे होते हैं, तो परख रहे होते हैं, इस वजह से जो कि फिर उसको वास्तविकता, यथार्थ जो कि वो एक तरह से दिखाई देने लग जाता। तो ये भावना जो है दिन में कम से कम जैसे 10 मिनट या 15 मिनट, उसके बाद जैसे आदत हो जाती है तो 1 घंटा या 2 घंटा, 3 घंटा, इस तरह से। और कम से शुरुआत में ग्रंथों में ऐसा कहा गया है जो कि शुरुआत में जब ध्यान करते हो तो ध्यान करते समय सबसे पहले तो आदत डालने के लिए ध्यान जो कि कम समय के होना चाहिए और बार समय कम होना, समय जो है वो कम करें आप, ध्यान करते समय कम समय में करें, लेकिन बार बार करें, उसकी संख्या उसकी ज़्यादा हो, समय कम रखें, संख्या ज़्यादा रखें। तो ऐसे करने से जो कि फिर वो ध्यान जो कि अच्छी तरीके से हो पाएगा। तो फिर ऐसे करते करते जो कि दो समय बना करके, एक तो जब ध्यान कर रहे होते हैं, दूसरा जो कि ध्यान से झाँक करके जब निकलते हैं तो सोच पर जब आ जाते हैं, तो ये इसलिए। और फिर इसलिए ग्रंथों के अध्ययन करना इसलिए बहुत ही महत्वपूर्ण है। और जब तक ग्रंथों के अध्ययन नहीं करोगे तो तब तक उसके ध्यान का विकास यानी प्रगति वो नहीं हो सकता है। तो ऐसे करते करते जो कि दिन में कम से कम जैसे 1 घंटा तक जो कि ऐसे उस पर अगर समय डालें, तो फिर उससे आदत हो जाएगी। तो जैसे कि अभी यहाँ आप इस वक्त जो कि बोधिचर्या अवतार के प्रवचन ले रहे हैं, सुन रहे हैं, वचन सुन रहे हैं, तो ये सुनने के बाद जो कि यहाँ से प्राप्त होने के बाद जो कि जब आप घर वापस जाओगे तो अपने अपने काम में, तो ऐसे समय में जो कि हो सके तो वैसे तो कहने के अनुसार तो तीन चार समय बना करके सुबह के और फिर उसके बाद के, फिर दोपहर के, रात के, इस तरीके से समय बनाए जाते हैं। लेकिन ऐसा तो आज के समय में संभव नहीं है। लेकिन कम से कम जो कि सुबह सवेरे उठने के बाद, जागने के बाद जो कि दिमाग तेज़ होती है, तो ऐसे समय में थोड़ा सा समय जो कि इस ओर ध्यान देते हुए ऐसा ये जो है वो मन में रखें। ཨོ་ཡ། ཨ་ནི་ཐུན་རིང་ལོས་ག་ཚོད་བསྡད་པ་ཡིན་ནའི་དེ་འདྲ་ཞིག་བསྡད་ནས་ཨ་ནི་མཇུག་དེ་ཨ་ནི་དགེ་བ་བསྔོ་ཡག་ཨ་ད་དེ་གི་ཨ་ད་སྒོམ་རིམ་ནང་ལ་སློབ་དཔོན་ཀ་མ་ལ་ཤཱི་ལའི་སྒོམ་རིམ་ནང་ལ་གསུངས་པ་ནང་བཞིན་བྱས་ད་ང་ཚོ་ཉིན་རེ་ཉིན་རེ་ཅིག་སྒོམ་རྒྱག་སྟངས་དེ་དེ་འདྲ་ཡིན་པ་རེད། རྒྱས་བསྡུས་ད་ག་ཡིན་ནའི་ད་འདྲ་མི་འདྲ་ཡོང་གི་རེད་པ། ཨ་ནི་ཡི་གེ་ཚོགས་ཞིང་གསལ་བཏབ་ཡག་ལ་ཡ་སྟོན་པ་ཐུབ་པའི་དབང་པོ་བྱས། ཨ་ནི་དེའི་མཐའ་སྐོར་ལ་ཡ་པཎ་གྲུབ་17། ད་ང་ཚོ་ད་གསོལ་འདེབས་བཏོན་བསྡད་ཡག་གི་པཎ་གྲུབ་17་དེ་གི་ཡོད་བསྡད་པའི་བསམ་བློ་བཏང་ན་དེ་འདུམ་བདེ་པོ་འདུག་བ། ཨ་ནི་རྣམ་གྲངས་མང་པོ་ཞིག་དགོས་མ་རེད། ད་འདུག་སེ་ཕྱིན་བཞག་ན་ཨ་ནི་སྒོམ་རྒྱབ་ད། ཨ་ནི་ལོ་དང་ཟླ་བ་སྦྲེལ་ནས་འདུག་སེ་ཕྱིན་པ་ཡིན་ན་ཏན་ཏན་འགྱུར་བ་འགྲོ་གི་རེད། ཕན་ཐོགས་ཡོང་གི་རེད། तो इसलिए जहाँ तक ध्यान करने के जो समय की बात है, तो समय ज़्यादा रखना ज़रूरी कतई नहीं है, संख्या ज़्यादा हो, तो जैसे पहले बताए गए हैं। और फिर भावना क्रम जो आचार्य कमलशील की जो पुस्तक है, ग्रंथ है, उसके अनुसार आप करें। और ध्यान समाधि करने के बाद समापन जो है वो प्रार्थना से होना चाहिए, परिणामना से होना चाहिए। जो भी अपने पुण्य है ध्यान समाधि करने के, वो पुण्य जो है सभी प्राणियों को अर्पित करते हुए। और जहाँ तक ध्यान समाधि करने के समय की बात है, वो अपनी सुविधा के अनुसार करें, कम ज़्यादा जो भी करें आप। लेकिन जो दूसरी बात, ध्यान करते समय जो कल्पना करने की बात है, एक तरह धार्मिक कल्पना जो एक प्रार्थना करते समय ध्यान करने की जो बात होती है, तो उसमें अपने समक्ष भगवान शास्ता मुनि तथागत जो कि विराजमान है, ऐसा श्रद्धा रखते हुए और उनके आसपास में जो कि जो हम पाठ कर रहे हैं, तीन भारतीय नालंदा के जो 17 जो महा पंडित हैं, वे सभी जो कि भगवान बुद्ध के आसपास में विराजमान हैं, ऐसा ध्यान करते हुए बाकी ज़्यादा कुछ सोचने की, विचारने की ज़रूरत नहीं है। और फिर ऐसा अभ्यास ध्यान जो है वो साल से साल और महीने से महीने करते अगर जाए तो उससे ज़रूर एक परिवर्तन अपने जीवन में आएगा और उससे लाभ होगा। ཨོ་ཡ། ད་ཅི་འདི་ཡིན་ད། རིན་ཆེན་སེམས་འདི་གཟུང་བར་བྱ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད། མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། ད་འདི་པའི་ཚོགས་ཞིང་གསུངས་པའི་བཟོ་ཅིག་རེད། དེ་བཞིན་གཤེགས་པ་རྣམས་དང་དེ་དག་གི་ཐུགས་རྒྱུད་ལ་ཡོད་བསྡད་པའི་ཨ་ནི་དམ་པའི་ཆོས། ཆོས་དཀོན་མཆོག་ད་དྲི་མ་མེད་པ་ཟེར་དུས་ཙང་ནས་ད་གང་ལྟར་འགོག་ལམ་གྱིས་བསྡུས་པའི་ཆོས་དེ་གཙོ་བོ་གསུང་གི་ཡོད་ས་རེད། ད་དྲི་མ་མཐའ་དག་མེད་པ་ད་དཔེར་ན་སློབ་པའི་ད་འགོག་ལམ་ཆོས་དེ་དེ་ད་ཁོ་ར་ཁོ་རའི་ཁ་ཐུག་ཁ་ཐུག་གི་ངོ་སྐལ་གྱི་བུ་གའི་ད་དཔེར་ན་ད་འགོག་བདེན་ཆ་བཞག་ནས་ངོ་སྐལ་གྱི་དྲི་མ་རེ་རེ་བུ་གའི་ག་ས་ད་གང་ལྟར་སྤང་བྱ་རེ་རེ་བུ་སྤངས་ནས་ཡོད་བསྡད་པ། ཨ་ནི་ལམ་བདེན་དེ་ཆ་བཞག་པ་ཡིན་ནའི་ཁོ་རའི་གང་དངོས་ཀྱི་གཉེན་པོ་བྱེད་ཡག་གི་དྲི་མ་འདི་དེའི་གནས་སྐབས་ལ་མེད་པ་བྱས་བྱས་ད་དེ་འདྲ་བཟང་དང་མེད་འགྲོ། དྲི་མ་མེད་དང་སངས་རྒྱས་སྲས་ཟེར་ད། ད་མཆོག་གསུམ། ཨ་ནི་ད་གིན་ཞུས་པ་ནང་བཞིན་བྱས་ནས་ཚོགས་ཞིང་འདི་འདྲ་ཞིག་གསལ་བཏབ་པ་ཡིན་ན་འདི་དེ་ཚང་བསྡད་ཀྱི་ཡོད་རེད། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད། ད་མཆོད་པའི་བྱེ་བྲག་ག་འདྲ་ག་འདྲ་རེད་ཟེར་ལབ་ན། མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། སྨན་གྱི་རྣམ་པ་གང་དག་ཡོད་པ་དང་། འཇིག་རྟེན་རིན་ཆེན་ཇི་སྙེད་ཡོད་པ་དང་། ཆུ་གཙང་ཡིད་དུ་འོང་བ་ཅི་ཡོད་དང་། རིན་ཆེན་རི་བོ་དང་ནི་དེ་བཞིན་དུ། ནགས་ཚལ་ས་ཕྱོགས་དབེན་ཞིང་ཉམས་དགའ་དང་། ལྗོན་ཤིང་མེ་ཏོག་རྒྱན་སྤྲས་སྤུད་པ་དང་། ཤིང་གང་འབྲས་བཟང་ཡལ་ག་དུད་པ་དང་། ལྷ་སོགས་འཇིག་རྟེན་ན་ཡང་དྲི་དང་ནི། སྤོས་དང་དཔག་བསམ་ཤིང་དང་རིན་ཆེན་ཤིང་། མ་རྨོས་འཁྲུངས་པའི་ལོ་ཏོག་རྣམ་པ་དང་། གཞན་ཡང་མཆོད་པར་འོས་པའི་རྒྱན་རྣམས་ནི། ཨ་ནི་མཚོ་དང་རྫིང་བུ་པདྨས་བརྒྱན་པ་དང་། ངང་པ་ཤིན་ཏུ་སྐད་སྙན་ཡིད་འོང་ལྡན། ནམ་མཁའ་རབ་འབྱམས་ཁམས་ཀྱི་མཐས་གཏུགས་པ། ཡོངས་སུ་གཟུང་བ་མེད་པ་དེ་དག་ཀུན། བློ་ཡི་ལྷ་ནི་ཐུབ་པ་སྐྱེས་ཀྱི་མཆོག་སྲས་དང་བཅས་པ་རྣམས་ལ་ལེགས་འབུལ་ན། ཡོན་གནས་དམ་པ་ཐུགས་རྗེ་ཆེ་རྣམས་ཀྱིས། བདག་ལ་བརྩེར་དགོངས་བདག་གིས་འདི་དག་བཞེས། ད་བ་དེ་ཅིག་སོ་སོ་དངོས་སུ་བཤམས་པའི་མཆོད་རྫས། ད་ག་ནང་བཞིན་གྱི་ནི་མཚོ་དང་རྫིང་བུ་པདྨས་བརྒྱན་པ་ཟེར་ལ་ཞེས་སོགས་གསུང་ཡ་དེ་དེ་གིས་ང་ཚོས་བདག་པོས་མ་བཟུང་བ། ཅེས་སྤྱི་མཐུན་གྱི་ད་ལས་ཀྱི་དབང་གིས་གྲུབ་བསྡད་པ་ཅིག་དེ་ཚོའི་གྲས་དེ་དེ་ཨ་ནི་རང་འཇིག་རྟེན་ཁམས་ཀྱི་མཐས་གཏུགས་པ་ཡོངས་སུ་གཟུང་བ་མེད་པ་དེ་དག་ཀུན་བློ་ཡི་ལྷ་དང་ཐུབ་པ་སྲས་དང་བཅས་པ་ལ་ཨ་ནི་མཆོད་ཀྱི་ཡོད། ཨ་ནི། བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་འདི། མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས། དེས་ན་གཞན་དོན་དགོངས་པའི་མགོན་གྱིས་འདི། བདག་གི་དོན་སླད་ཉིད་ཀྱི་མཐུས་བཞེས་ཤིག་ཟེར། ད་དེ་ནས་རྒྱལ་དང་དེ་སྲས་རྣམས་ལ་བདག་གིས་ནི། བདག་གི་ལུས་ཀུན་གཏན་དུ་དབུལ་བར་བགྱི་ཟེར་ནས། བདག་གི་ལུས་རྣམ་པ་ཀུན་ཏུ་ཨེ་ནི་གཏན་དུ་དབུལ་བར་བགྱིའོ། ད་འདི་གང་ལྟར་རང་གི་ལུས་འདི་རང་ལ་དབང་བ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལུས་བྲན་དུ་འབུལ་ཡ་ཟེར་མཁན་འདི་གང་ལྟར་གནད་ཆེན་པོ་ཆགས་ཀྱི་ཡོད་རེད། ཅིག་སོ་སོའི་བློ་ལ་ཡིན་ནའི་ཅིག་བློ་བདེ་པོ་རུ་ཅིག་ད་སོ་སོ་གང་ལྟར་པའི་སྐྱབས་གནས་དཀོན་མཆོག་གསུམ་གྱི་འབངས་སུ་མཆི་བ་ཡིན་ཟེར་ཅིག་འབངས་སུ་མཆི་བའི་དགོས་དོན་དེ་ཡང་ཐེག་ཆེན་གྱི་ད་དཀོན་མཆོག་གསུམ་པོ་དེ་གི་ཨ་ནི་དགོངས་པ་ཅིག་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་དོན་འབའ་ཞིག་དགོངས་བསྡད་ཡ་ཞིག་མ་གཏོགས་མེད་པ་ཡིན་དུས་ཙང་ནས་རང་ཉིད་དེ་ལ་ཡ་ད་དེའི་འབངས་སུ་ཕ་གི་ད་ག་སོ་རེ་ཕ་གི་དེ་དེའི་འབངས་སུ་ཡ་གསོལ་ནས་བྱས་ཡོང་བ་ཡིན་དུས་ཙང་ནས་ད་སོ་སོའི་སྒོ་གསུམ་པོ་དེ་ལུས་ངག་ཡིད་གསུམ་པོ་དེ་གཞན་དོན་ད་རྒྱལ་བ་སྲས་དང་བཅས་པའི་གཞན་དོན་སྒྲུབ་པའི་ཆ་རྐྱེན་ལ་ཡ་ད་སོ་སོ་དབུལ་ཡ་ཅིག་ད་དབུལ་བ་དང་ཆབས་ཅིག་སོ་སོ་ཡིན་ནའི་དུས་རྒྱུན་དུ་ད་སོ་སོའི་ལུས་ངག་ཡིད་གསུམ་པོ་དེ་ཨ་ནི་གཞན་དོན་སྒྲུབ་ཡག་ཅིག་ཡིན་བསམ་པ་ད་འདི་དགོས་ཀྱི་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལོགས་ལ་ཡ། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་སྤྱད་བྱར་ཤོག་ཅེས་གསུངས་བཞག་སྟེ། སྤྱོད་འཇུག་ནང་ལ་ཡིན་ནའི་ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཟེར་ནས་ད་གསུངས་བཞག་པ་དེའི་དེ་ནང་བཞིན་བྱས་ནས་ད་སོ་སོའི་ད་ལུས་ངག་ཡིད་གསུམ་པོ་དེ་ད་སེམས་ཅན་གྱི་དོན་སྒྲུབ་ཡག་རྒྱལ་བ་སྲས་དང་བཅས་པའི་སེམས་ཅན་གྱི་དོན་འབའ་ཞིག་ད་དགོངས་ནས་ཡོད་པ་ཡིན་དུས་ཙང་ནས་ད་དེ་དག་གི་བཞེད་དོན་སྒྲུབ་པའི་ཨ་ནི་གཞན་དོན་སྒྲུབ་གཞན་དོན་སྒྲུབ་མཁན་གྱི་བའི་འབངས་སུ་ད་རང་ཉིད་དབུལ་བ་ཡིན་བསམ་པ་ཅིག་འོ་ད་བདག་གི་ལུས་ཀུན་གཏན་དུ་དབུལ་བར་བགྱི། སེམས་དཔའ་མཆོག་རྣམས་བདག་ནི་ཡོངས་བཞེས་ཤིག་གུས་པས་ཁྱེད་ཀྱི་འབངས་སུ་མཆི་བར་བགྱི། ད་དེ་ལྟར་ཕུལ་བ་ཡིན་དུས་ཙང་ནས་བདག་ནི་ཁྱེད་ཀྱིས་ཡོངས་སུ་བཟུང་བས་ན། སྲིད་ན་མི་འཇིགས་སེམས་ཅན་ཕན་པར་བགྱི། སྲིད་ན་ད་འཇིགས་པ་མེད་པ། སོ་སོ་པའི་སེམས་ལ་ཡང་དངོས་གནས་ཅིག་ད་སྤོབས་པ་དང་ཅིག་བུ་གའི་བློ་གདེང་འཁེལ་བར་བྱས་བྱས་ཨེ་ནི་སྲིད་ན་མི་འཇིགས། དེ་འདྲ་ཅིག་གི་ངང་ནས་སེམས་ཅན་གྱི་ཕན་པ་འབའ་ཞིག་སྒྲུབ་ཡ་ཡིན། ད་ ད་གཞན་ཕན་སྒྲུབ་ཡག་གི་འགལ་རྐྱེན་འདི་དང་གཞན་ཕན་བདེ་བླག་ཏུ་སྒྲུབ་ཡག་གི་འགལ་རྐྱེན་ཨ་ནི་སྔོན་གྱི་ད་སོ་སོའི་ཉོན་མོངས་པ་དང་རང་གཅེས་འཛིན་གྱི་དབང་གིས་ཨ་ནི་ལས་ངན་བསགས་བཞག་པའི་སྔོན་གྱི་སྡིག་ལས། སྔོན་གྱི་སྡིག་པ་དེ་དེ་འདག་ཡག་དང་ད་སྔོན་གྱི་སྡིག་པ་དེ་ལས་ཨ་ནི་ཡང་དག་འདའ་བར་གྱིས་ད། ཡིན་པ་འདྲ་བ་གི་ཤ་གི་ཞིག་མིན་འགྲོ། སྔོན་གྱི་སྡིག་ལས་ཡང་དག་འདའ་བགྱི་ཞིང་། སྔོན་ཆད་ལ་འགྱོད་པ་སྐྱེས་ནས་བཤགས་ཡག་དང་། ཕྱིན་ཆད་དུ་མ་གཞི་ད་གཤམ་ལ་ཡང་སྡིག་པ་བཤགས་པའི་ཡན་ལག་ཟུར་དུ་ཡོད་རེད་དེ་དེ་ཞོར་ལ་གསུངས་ཤག་སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ། ཉེས་པ་ལས་སླར་ལྡོག་པའི་སྟོབས་འདི་གསུངས་ཤག तो यहाँ इसके बाद जो कि अब बोधिचर्या अवतार के जो पाप देशना दूसरा अध्याय जो कि शुभारंभ कर रहे हैं, जो पेज नंबर་59है। तो जैसे कि इसमें कहा गया है, उस बोधिचित्त रूपी रत्न को अच्छी तरह ग्रहण करने के लिए मैं तथागतों अथवा बुद्धों की निर्मल तथा रत्न के समान सद्धर्म और गुणों के सागर बुद्ध के पुत्रों अथवा बोधिसत्वों की पूजा करता हूँ आदि यहाँ से पाठ करते हुए, और फिर जैसे कि सबसे पहले इस श्लोक के जो विषय में, जैसे कि अभी इससे पहले भावना कर्म आदि में जो बताए गए थे, तो ऐसा भगवान बुद्ध तथागत स्वयं हमारे समक्ष विराजमान ध्यान करते हुए उनके आसपास में་17जो महापंडितों के समक्ष और ऐसा जो बोधिचित्त, रतन वाले जो बोधिचित्त है, वो जैसे कि उसके प्रति बोधिचित्त के धारण करने के प्रति जो कि तथागतों यानी कि बुद्ध और उनके जो धर्म है, धर्म माने यहाँ खास करके दूसरा, माफ़ कीजिएगा, तीसरा और चौथा सत्य जो है, दुख निरोध और दुख निरोध मार्ग के सत्य, तो ये धर्म है। तो ऐसे बुद्ध धर्म संघ के प्रति, अपने बुद्ध धर्म के प्रति जो कि अपने ओर से उनके प्रति, बुद्ध और बोधिसत्वों के प्रति जो कि उनके समक्ष जो कि पूजा करने का, और जैसे कि पूजा करने के जो साधन जो होते हैं, जैसे कि इसमें दूसरा तीसरा जो श्लोक है, उस माध्यम से इस लोक में जितने भी पुष्प तथा फल है, जितने भी औषधियाँ हैं, जितने बहुमूल्य रत्न हैं और स्वच्छ तथा मन को लुभाने वाला जल है, मैं उन्हें अर्पित करता हूँ। और अन्य जितने रत्नों से युक्त पर्वत और जितने सुंदर एकांत वन प्रदेश है, जितने भी सुंदर फूलों की सुसज्जित लताएं हैं, फलों से लदी और नम्रता से झुकी है। तो इस तरह से यहाँ से पाठ करते हुए जाए आप, और यहाँ से महामहिम जी द्वारा पाठ कर चुके हैं, तो उसे वो दीक्षा के तौर पर आपको प्राप्त हो चुके हैं। और यहाँ विशेष करके पाँचवें और पाँचवें जो श्लोक है, वहाँ से जैसे कि इसमें लिखा गया है पाँचवें छठवें में, इन वस्तुओं का मन में ध्यान करते हुए हाथों में लिए मैं मुनिवरों और उनके सुपुत्रों को समर्पित करता हूँ और करुणामय बोधिसत्वों, इन श्रेष्ठ वस्तुओं को अपने अनुकंपा से ग्रहण कर मुझ पर कृपा करें। तो ये जो कि एक तो पूजा के साधन जो होते हैं, वो ध्यान के माध्यम से, ध्यान के द्वारा एक सोच करके एक साधन होते हैं, और एक साधन होते हैं जो हमारे समक्ष होते हैं, जो खरीदारी करके एक तरह की चीज़ें होती हैं। तो ये दोनों ही जो कि पूजा के साधन, जो कि बुद्ध बोधिसत्वों के समक्ष। और फिर सातवें जो है उनमें, श्लोक में, क्योंकि मैंने कोई पुण्य नहीं किया, अतएव मैं बहुत ही निर्धन हूँ और पूजा के लिए मेरे पास और कुछ नहीं है, अतएव ये मेरा जो कुछ भी है मानसिक समर्पण है, उसे मेरे लिए, हे नाथ, स्वीकार करें। इस तरह से करते हुए, और जैसे कि इसमें जैसे कि कहा गया है नवें श्लोक में कि तुम्हारे स्वीकार करने से मैं निर्भय हो जाऊंगा और बिना किसी भय से प्राणियों का हित करूंगा, पहले के पापों को नष्ट कर आगे कोई पाप ना करूंगा। तो ये संकल्प जो है, जहाँ तक इसमें बिना किसी भय के जो कहा गया है, तो भय के मतलब यहाँ बिना किसी भय का मतलब होता है यहाँ गौरव होना, एक फ़ख्र होना, मन में एक उत्साह हो। तो इसलिए जैसे कि यहाँ अपने शरीर को भी समर्पित करने की बात होती है, तो शरीर को बुद्ध और बोधिसत्वों के समक्ष जो समर्पित करने की बात है, तो यही एक शरीर है जो हमें खुद को एक प्राप्त है। ये शरीर पर किसी का अगर हक है तो केवल खुद ही का है, स्वयं का है। तो इसलिए ये वैसे तो काय, वाक, मन, यानी कि जिस्म और अपने ज़बान है, अपना मन है, तीनों ही अपने काबू में है, तो खुद स्वयं अपने पास है, किसी और के पास नहीं है। तो ये तीनों विशेष करके जो अपना शरीर है, वो तो ये जो कि बुद्ध और बुद्ध धर्म संघ के समक्ष जो कि समर्पित करते हुए कि मैं बुद्ध और बोधिसत्वों और बुद्ध धर्म संघ आपके शरण में जा रहा हूँ, आपके प्रजा यानी कि आपके जनता में मैं भी एक सदस्य के रूप में जाऊंगा। और क्योंकि महायान धर्म के, जो कि दूसरों के कल्याण करने के लिए, दूसरों के हित में है, तो इसलिए जो कि अपने शरीर भी उनके समक्ष सेवा के रूप में जो कि काम करने के लिए एक समर्पित करते हैं। और जैसे कि आचार्य नागार्जुन के माध्यमिक जो रत्नमाला में भी कहा गया है, उसी तरह से जो कि बोधिचर्या अवतार में भी ये कहा गया है, इस ग्रंथ में भी, कि जो भी जैसे कि जल, वायु आदि का उदाहरण देते हुए स्वयं भी, क्योंकि प्राणियों के हित में एक साधन के तौर पर खुद को देखें, तो ऐसा प्रार्थना भी किया गया है। इसलिए प्राणियों के हित में अपने आप को समर्पित करने का, और समर्पित करने के लिए जैसे कि इसमें कहा गया है कि पाप की देशना करने की जो बात है, पहले के पापों को नष्ट कर आगे कोई पाप ना करूँगा। तो ये जो श्लोक है, पहले के पापों को, ये माने जन्म जन्मों का जो पाप है उसको नष्ट कर, माने एक प्रायश्चित करते हुए, पाप देशना करते हुए आगे पाप ना करूँगा। तो जो आज तक जो पाप है उसके प्रति पछतावा हो और फिर उस पछतावा की सोच के आधार पर, अनुभव के आधार पर जो कि आगे पाप नहीं करूँगा, ऐसा संकल्प लेते हुए। ཨོ་ཡ། ད་དེ་ནས་ཁྲུས་གསོལ། ད་དེ་ཕལ་ཆེར་རྒྱ་གར་གྱི་ཡུལ་ཆུ་དང་བསྟུན་བཞག་རེད་ཤག་ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ། ཤིང་གི་ས་གཞི་གསལ་ཞིང་གཙང་བ་དང་། རིན་ཆེན་འབར་བའི་ཀ་བ་ཡིད་འོང་ལྡན། མུ་ཏིག་འོད་ཆགས་བླ་རེ་བྲེས་པ་དེར། ད་ཁྲུས་ཁང་། ཁྲུས་ཀྱི་ཁང་པ་ལ་གསལ་བཏབ་ནས་འདྲ་གང་ལྟར་དེ་འདྲ་ཞིག་ད་གསུངས་ནས། ད་དེ་ནས་དེ་བཞིན་གཤེགས་དང་དེ་ཡི་སྲས་རྣམས་ལ། རིན་ཆེན་བུམ་པ་མང་པོ་སྤོས་ཀྱིས་བྱུགས། ཡིད་འོང་ལེགས་པར་བཀང་བའི་གླུ་དང་ནི། བཀང་བའི་གླུ་དང་ནི་རོལ་མོར་བཅས་པ་དུ་མས་སྐུ་ཁྲུས་གསོལ། དེ་དག་སྐུ་ལ་མཚུངས་པ་མེད་པའི་གོས། ད་སྐུ་ཕྱི་བ་བྱས། གཙང་ལ་དྲི་རབ་བསྒོས་པས་སྐུ་ཕྱིའོ། དེ་ནས་དེ་ལ་ཁ་དོག་ལེགས་བསྒྱུར་བའི། ན་བཟའ་ཤིན་ཏུ་དྲི་ཞིམ་དམ་པ་འབུལ། གོས་བཟང་སྲབ་ལ་འཇམ་པ་སྣ་ཚོགས་དང་། རྒྱན་མཆོག་བརྒྱ་ཕྲག་དེ་དང་དེ་དག་གིས། ད་དགེ་སློང་གི་རྣམ་ཅན་ཚོ་ལ་ཡ་ཨེ་ནི་ན་བཟའ་ངུར་སྨྲིག་ཁ་དོག་ལེགས་པར་བསྒྱུར་བ། རབ་བྱུང་གི་ད་གང་ལྟར་ཅིག་ངུར་སྨྲིག་གི་གོས་ཨེ་ནི་དབུལ་ཡ། ད་དེ་ནས་བྱང་ཆུབ་སེམས་དཔའ་ཅིག་བོད་ཀྱི་ཁ་སོགས་ད་ལྷ་བུའི་རྣམ་པ་བྱས་ནས་ཅིག་ཁྱིམ་པའི་རྣམ་པ་ཞུ་དགོས་རེད་པས། དེ་ཚོའི་གྲས་ལ་ཨེ་ནི་གོས་བཟང་སྲབ་ལ་འཇམ་པ། ཨེ་ནི་དབྱིབས་དང་ཁ་དོག་དང་དེ་ཚོ་བས་སྣ་ཚོགས་པ་དང་། གཞན་ཡང་ཨེ་ནི་རྒྱན་གྱི་མཆོག་བརྒྱ་ཕྲག་ད་མང་པོའི་ཚིག་རེད། དེ་དག་གིས་འཕགས་པ་ཀུན་ཏུ་བཟང་དང་འཇམ་དབྱངས་དང་། འཇིག་རྟེན་དབང་ཕྱུག་སོགས་ལའང་བརྒྱན་པར་བགྱི། དེ་ནས་སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡི། དྲི་མཆོག་རྣམས་ཀྱིས་ཐུབ་དབང་རྣམས་ཀྱི་སྐུ། གསེར་སྦྱངས་བཙོ་མ་བྱི་དོར་བྱས་པ་ལྟར། འོད་ཆགས་འབར་བ་དེ་དག་བྱུག་པར་བགྱི། བྱུག་པ་དབུལ་ཡ། དྲི་བཟང་པོའི་བྱུག་པ་བྱུག་ཡ། སྔས་མ་ཕལ་ཆེར་56ལོར་ཡིན་པ་ཡོད། བུདྡྷ་ཇ་ཡན་ཏི་སེ་ལེ་བྷི་རེ་ཤན། དེ་དུས་ང་ཐོག་མར་རྒྱ་གར་ད་སླེབས་ཐོག་མ་དེ་རེད་པ། ག་པར་ཡིན་ན་ཅིག་ལྷ་ཁང་ཅིག་ལ་ཡིན་པ་འདྲ། བྱས་ནས་དེ་ཡིན་རྒྱུ་འདི་རེད་ད། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཟེར་ཡ་དེ་འདི་ཁོ་ཅིག་དྲི་བཟང་གི་ཅིག་ཐིགས་པ་རུ་ཅིག་ལག་པ་འདུག་བྱུགས་སོང་། ངས་འདག་བཞག་ཡིན་པ། མ་ཤི་བར་བ་ད་ཁོ། འཕགས་པ་ཀུན་ཏུ་བཟང་དང་བྱ་བ་ད་དེ་གསེར་སྦྱངས་བཙོ་མ་བྱི་དོར་འོད་ཆགས་འབར་བ་དེ་དག་བྱུག་པར་བགྱི། འོད་ཆགས་འབར་བ་དེ་དག་འདག་པར་བགྱི། ད་ངས་འདི་བྱས་ད། དེ་ནས་ཐུབ་དབང་མཆོད་གནས་མཆོག་ལ་ཡིད་འོང་བའི། མེ་ཏོག་མནྡ་ར་དང་པདྨ་དང་། ཨུཏྤ་ལ་སོགས་དྲི་ཞིམ་ཐམས་ཅད་དང་། ཕྲེང་བ་སྤེལ་ལེགས་ཡིད་འོང་རྣམས་ཀྱིས་མཆོད། སྤོས་མཆོག་ཡིད་འཕྲོག་དྲི་ངད་ཁྱབ་པ་ཡི། བདུག་པའི་སྤྲིན་ཚོགས་རྣམས་ཀྱང་དེ་ལ་འབུལ། ད་བདུག་སྤོས། ཞལ་ཟས་བཟའ་བཏུང་སྣ་ཚོགས་བཅས་པ་ཡི། ལྷ་བཤོས་རྣམས་ཀྱང་དེ་ལ་དབུལ་བར་བགྱི། གསེར་གྱི་པདྨ་ཚར་དུ་དངར་བ་ཡི། རིན་ཆེན་སྒྲོན་མེ་རྣམས་ཀྱང་དབུལ་བར་བགྱི། ས་གཞི་དང་བ་སྤོས་ཀྱིས་བྱུགས་པ་དེར། མེ་ཏོག་ཡིད་འོང་སིལ་མ་དགྲམ་པར་བགྱི། གཞལ་མེད་ཕོ་བྲང་བསྟོད་དབྱངས་ཡིད་འོང་ལྡན། མུ་ཏིག་རིན་ཆེན་རྒྱན་འཕྱང་མཛེས་འབར་བ། དཔག་ཡས་ནམ་མཁའི་རྒྱན་གྱུར་དེ་དག་ཀྱང་། ཐུགས་རྗེའི་རང་བཞིན་ཅན་ལ་དབུལ་བར་བགྱི། རིན་ཆེན་ད་ཅིག་གདུགས་ལ་སོགས་པ་ད་དེ་ཚོ་འདྲ་བའི་རྒྱ་གར་ཡུལ་ཆོས་རང་རེད་པ་ད། རིན་ཆེན་མདུང་རྩེ་གསེར་གྱི་ཡུ་བ་ཅན། ཁོར་ཡུག་རྒྱན་གྱི་རྣམ་པ་ཡིད་འོང་བརྒྱན། དབྱིབས་ལེགས་ལྟ་ན་སྡུག་པ་བསྒྲེང་བ་ཡང་། རྟག་ཏུ་ཐུབ་དབང་རྣམས་ལ་དབུལ་བར་བགྱི། འོ་ད་དེ་འདྲ་ཞིག་རེད་ཤག་འོ་ད་ངས་དེ་འདི་བུ་ཅིག་ལབ་ཤོག अब इसके बाद जो कि इसके बाद के जैसे कि 10वें जो श्लोक है, तो 10वें श्लोक में जैसे कि स्नान गृह जो कि सुगंधित है, जिसमें रत्नों से जड़ित उज्ज्वल सुंदर स्तंभ तथा मोतियों से जड़े वितान है, और संगमरमर का फर्श जो कि स्फटिक के समान उज्ज्वल और स्वच्छ है आदि। यहाँ से पाठ करते हुए कि जैसे कि यहाँ से पाठ करते हुए परम पावन जी द्वारा कोई भी श्लोक ना छोड़ते हुए पाठ करते गए हैं। तो यहाँ से जाते हुए आप जैसे कि ये स्नान गृह आदि पर, क्योंकि ये सब जो कि भारतीय एक संस्कृति के परंपरा के अनुसार जो कि जैसे स्नान करवाते हैं, तो ये स्नान करने के विषय से होते हुए यहाँ से एक एक श्लोक करके जाते हुए मैं अत्यंत जैसे कि सुगंधित जो धूप आदि के ऐसे पूजा पाठ करते हुए यहाँ से और फिर 10-11वें जो श्लोक, 12 जो है, तथागत उनके पुत्रों के अनेक रत्नों से जड़े कलश को अत्यंत सुगंधित तथा पुष्पों से भरे हैं, जिन्हें गात सुंदर संगीत के साथ स्नान अर्पित करूँगा। और फिर 12वें श्लोक, ये हो गए निर्मल वस्त्रों के उनके शरीर को पोंछूंगा आदि जो है। तो 12वें श्लोक में जो वस्त्र जो अर्पित करने की बात होती है, इसमें दो तरह के वस्त्र अर्पित करने की बात होती है। पहला वस्त्र जो कि बोधिसत्व जो भिक्षु के रूप में, सन्यासी के रूप में हैं, उन्हें चीवर आदि जो वस्त्र जो कि वो अर्पित करने की होती है। और जो बोधिसत्व यानी कि देवता के रूप में या गृहस्थी के रूप में जो हैं, तो उन्हें जो कि उनके अनुसार जो कि अपने लिबास के अनुसार जो कि बोधिसत्वों जैसे समुद्रभद्र है, प्रजित है, मंजुघोष आदि लोकेश्वर को जो कि इस तरह से उनके अपने जो वस्त्र है, उस अनुसार जो कि अर्पित करने की बात है। और इसके बाद जो कि यहाँ से जैसे सुगंधित जो जल होते हैं, तो वो भी उसमें पोंछने की बात होती है। जैसे कि भारतीय परंपरा है, जैसे जहाँ तक मुझे याद आ रही है, जैसे सन 1956 में, शायद 56 में, जब भारत में पहला यात्रा के समय, बुद्ध जयंती के समय मुझे आमंत्रित किए गए थे, उस समय किसी एक जगह में, किसी एक मंदिर में वहाँ इस तरह से पूजा अर्चना की गए थे और मुझे इसकी जानकारी नहीं थी, तो इसलिए जो कि मैंने जो सुगंधित जो जल हाथ में रखे गए थे, उसे मैंने पोंछने के बजाय जो है पी लिया था। तो ये एक भारतीय, जिस तरह से इसमें जो लिखा गया है, तो इन चीज़ों से आपको ज्ञात है। तो यहाँ से पाठ करते हुए, एक एक करके श्लोक पाठ करते हुए महामहिम जी द्वारा, और फिर जैसे झंडा आदि जो भी है, तो उसके इसमें पाठ करते गए हैं, तो वो दीक्षा के तौर पर आपको प्राप्त हो चुके हैं। और यहाँ से आखिर में जो कि ये सभी झंडा आदि जो भी पूजा के साधन है, वो तथागत बुद्ध और बोधिसत्वों के समक्ष विक्षेप करके मुनि के समक्ष जो कि मैं अर्पित करता हूँ, ऐसा ध्यान करते हुए। དེ་སོང་། དེ་འབུ་ཞིག་འདུག་བས། དེ་འབུ་ཕྱི་ལོགས་མ་ཡོང་ན་ཡག་པོ་འདུག་སྙིང་རྗེ་དེ། དེ། འདུག་ག་ལེ། ག་ལེ་ག་ལེ་ག་ལེ་ག་ལེ། ཡ། ད་དེ་ནས། ག་བ་ལས་སོང་། ཁ། འོ་དེ། དེ་ལས་གཞན་ཡང་མཆོད་པའི་ཚོགས། རོལ་མོ་དབྱངས་སྙན་ཡིད་འོང་ལྡན། སེམས་ཅན་སྡུག་བསྔལ་སིམ་བྱེད་པའི། སྤྲིན་རྣམས་སོ་སོར་གནས་གྱུར་ཅིག་ཟེར། ད་ཡིད་སྤྲུལ་གྱི་མཆོད་པའི་ཚོགས་ཅིག་རེད། ཡིད་ཀྱི་ད། ཡིད་སྤྲུལ་ཟེར་དེ་ད། ད་ག་ཟེ་བའི། དེ་ལས་གཞན་ཡང་མཆོད་པའི་ཚོགས། རོལ་མོ་དབྱངས་སྙན་ཡིད་འོང་ལྡན། སེམས་ཅན་སྡུག་བསྔལ་སིམ་བྱེད་པའི། སྤྲིན་རྣམས་སོ་སོར་གནས་གྱུར་ཅིག་ཟེར་ནས་ད། ཅིག་ཡིད་སྤྲུལ་མཆོད་པ་ཟེར་ཙང་ནས་གཙོ་བོ་གཙོ་བོ་སོ་སོས་ད་དགེ་བ་བསགས་བཞག་པ། ལུས་ཀྱི་སྒོ་ནས་བསགས་པའི་དགེ་བ། ངག་གི་སྒོ་ནས་བསགས་པའི་དགེ་བ། ཡིད་ཀྱི་སྒོ་ནས་བསགས་པའི་དགེ་བ། འོ་ད་དེ་འདྲས་ཀྱི་ཅིག་དགེ་བའི་རྩ་བ་དེ་དེ་ནི་མཆོད་རྫས་སུ་ཕུལ་གྱི་མོས་ནས་ཨེ་ནི་ཕུལ་ཡག་དེ་འདྲ་རེད་ཤག་སྤྲིན་རྣམས་སོ་སོར་གནས་གྱུར་ཅིག་དམ་ཆོས་དཀོན་མཆོག་ཐམས་ཅད་དང་། མཆོད་རྟེན་རྣམས་དང་སྐུ་གཟུགས་ལ། རིན་ཆེན་མེ་ཏོག་ལ་སོགས་ཆར། རྒྱུན་མི་འཆད་པར་འབབ་པར་ཤོག་ཇི་ལྟར་འཇམ་དབྱངས་ལ་སོགས་པས། རྒྱལ་བ་རྣམས་ལ་མཆོད་མཛད་པ། དེ་བཞིན་བདག་གིས་དེ་བཞིན་གཤེགས། མགོན་པོ་སྲས་དང་བཅས་རྣམས་མཆོད། ཅེས་ནས་ད་ས་བཅུ་སེམས་དཔའ་ཚོས་ཨེ་ནི་ཇི་ལྟར་བའི་མཆོད་པ་ནང་བཞིན་བདག་གིས་ཀྱང་ཨེ་ནི་མཆོད་ཀྱི་ཡོད་ཟེར། ཡོན་ཏན་རྒྱ་མཚོ་རྣམས་ལ་བདག་བསྟོད་དབྱངས་ཡན་ལག་རྒྱ་མཚོས་བསྟོད། བསྟོད་དབྱངས་སྙན་སྤྲིན་དེ་དག་ལ། ངེས་པ་ཀུན་ཏུ་འབྱུང་གྱུར་ཅིག་ད་བསྟོད་དབྱངས་ཕུལ་ནས། ད་ངག་གི་མཆོད་པའི་བཟོ་འདྲ། དུས་གསུམ་གཤེགས་པའི་སངས་རྒྱས་ཀུན། མཆོད་དང་ཚོགས་ཀྱི་མཆོག་བཅས་ལ། འོ་ད་འདི་བྱ། ད་འདི་ཡན་ཆད་ཀྱི་ མཆོད་པའི་ཡན་ལག་དེ་བྱས། ད་དེ་ནས་ཕྱག་འཚལ་བའི་ཡན་ལག་དུས་གསུམ་གཤེགས་པའི་སངས་རྒྱས་ཀུན། མཆོད་དང་ཚོགས་ཀྱི་མཆོག་བཅས་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་བཏུད་པས་ནི་བདག་ཕྱག་འཚལ། བྱང་ཆུབ་སེམས་ཀྱི་གཞི་རྣམས་དང་ཟེར་ད། སྔོན་གྱི་བཅོམ་ལྡན་འདས་ད་ཉང་ག་ཚོད་ད་ག་ཚོད་ང་ཚོ་གནས་ཆེན་བརྩི་ཡ་དེ་ཚོ་བྱས་དེ་ད། ད་ག་ནང་བཞིན་གྱི་སྔོན་སློབ་པ་ལམ་གྱི་གནས་སྐབས་ལ་ཡ་ཅིག་གི་དེ་ཚོ་བྱང་ཆུབ་སེམས་དཔའི་ནི་ཅིག་སྤྱོད་པ་ལ་བསླབ་ཡ་དེ་འདྲས་ཀྱི་ད་གནས་འོ་དེ་ཚོ་གྲས་གསུང་གི་ཡོད་རེད། བྱང་ཆུབ་སེམས་ཀྱི་གཞི་རྣམས་དང་། མཆོད་རྟེན་རྣམས་ལ་བདག་ཕྱག་འཚལ། མཁན་པོ་དེ་བཞིན་སློབ་དཔོན་དང་། བརྟུལ་ཞུགས་མཆོག་ལ་ཕྱག་འཚལ་ལོ། བྱང་ཆུབ་སྙིང་པོར་མཆིས་བགྱིས་པ་ལ། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལའང་དེ་བཞིན་སྐྱབས་སུ་མཆི། ཕྱོགས་རྣམས་ཀུན་ལ་བཞུགས་པ་ཡི། རྫོགས་སངས་རྒྱས་དང་བྱང་ཆུབ་སེམས། ཐུགས་རྗེ་ཆེན་པོ་མངའ་རྣམས་ལ། ཐལ་མོ་སྦྱར། ད་ངས་འདི་བར་དུ་གཅིག་ཡིན་པ་འདྲ། ཚོགས་ལའང་སྐྱབས་སུ་མཆི། མི་ཤ་སྐྱབས་འགྲོ་གཤམ་ལས་ཅིག་ཐོན་ཡོང་གི། ད་འདྲ་འདི་བཤགས་པའི་ཡན་ལག་གི་སྒོ་ལ་ཡང་སྐྱབས་འགྲོ་དུ་སོང་ཡིན་པ་རེད། བྱས་ན་ད་འདི་རེད་ཤག་ད་འདི་གི་ཕྱག་འཚལ་བའི་ཡན་ལག་བྱས། ད་ཕྱག་འཚལ་བ་ཟེར་མཆོད་པས་སེར་སྣའི་གཉེན་པོ་བྱེད་ཡ། ཕྱག་འཚལ་བས་ང་རྒྱལ་གྱི་གཉེན་པོ་བྱེད་ཡ། དེ་གནད་འགག་ཡོད་རེད། ད་ནམ་རྒྱུན་ང་ཚོའི་ཕྱག་ལེན་ལ་ཡ་ཨ་ནི། བླ་མ་ཁྲིའི་སྒང་ལ་མ་འཁོད་གོང་ལ་ཡ་ཁྲི་ལ་ཡ་ཕྱག་འཚལ་ཡ་དེ་གནད་འགག་ཡོད་རེད། གཞན་ཡང་བླ་མ་ཁྲིའི་སྒང་ལ་སླེབས་བྱས་ཨ་ནི་མི་ཚོས་པའི་རྩ་ཆེན་པོ་ཞེ་པོ་ཅིག་མདོག་མདོག་བྱས། པའི་ཅིག་ཞེ་པོ་ཅིག་གི་དེ་ཐད་པར་བྱས་ཨ་ནི་སོ་སོ་ཁྲིའི་སྒང་སླེབས་དུས་ཨ་ནི་གང་ཚོགས་སུ་ནས་ང་ཅིག་ག་རོ་ཅིག་རེད་བསམ་དྲན་ཡག་གི་ཉེན་ཁ་ཡོད་རེད། དེ་འབྲོམ་སྟོན་པས་གསུང་ཡ་དེ་རེད། ག་ས། རང་ཉིད་ཡིན་ན་ཚིག་ཇི་མ་ཇི་བཞིན་འགྲོ་གི་འདུག་དེ་ལྟར་རང་ཉིད་ཀུན་གྱི་གཙུག་ཏུ་བཀུར་ན་ཡང་། འོག་ཏུ་ཞུགས་ལ་འཇུག་པ་བདེ་བར་མཛོད་ཟེར་ཏེ། མི་གཞན་མང་པོས་པས་སོ་སོ་ཡང་བཀུར་བྱས་ཞེ་པོ་ཅིག་ཡོང་གི་འདུག་ནས་སོ་སོ་པས་ལྷག་པར་དུ་ཡང་དམན་ས་སོང་། ཨ་ནི་འོག་ཏུ་ཞུགས་ལ་འཇུག་པ་བདེ་བར་མཛོད་ཟེར་དམན་ས་སོང་དགོས་རེད་ཅེས་འབྲོམ་སྟོན་པས་གསུང་ཡ་དེ་དངོས་གནས་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ཁོ་ང་རྒྱལ་སྐྱེ་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ཙང་ནས་སྔོན་ལ་ཕྱག་གསུམ་འཚལ། ཕྱག་འཚལ་བའི་ཁ་ཐུག་ལ་ཁྲིའི་སྟེང་ལ་ཡ། འཆད་པར་འགྱུར་བའི་གཞུང་དེ། ཨ་ནི་མཛད་པ་པོ་དང་གཅིག་དེ་ཡི་ད་གཙོ་བོ་སྟོན་པ་རེད། དེ་ནས་མར་བྱས་ནས་བྱེ་བྲག་ཏུ་གཞུང་བྱེ་བྲག་པ་དེ་གི་མཛད་པ་པོ་དེ་ཚོ་གསལ་བཏབ་ནས་ཕྱག་འཚལ་ཡ། ཁྲིའི་སྒང་ལ་སླེབས་ནས་སྐར་མ་རབ་རིབ་མ་མེད་དང་སྒྱུ་མ་ཟིལ་པ་ཆུ་བོ་དང་རྨི་ལམ་རང་འདྲ་རྣམས་འདུ་བྱེད་ཆོས་རྣམས་དེ་ལྟར་བདག་ཟེར་ཡ་དེ་དྲན་པ་བྱས་ནས་འདུག་སེ་གོལ་གཏོང་ཡ། ཨོ་དེ་ཡི་དེ་གི་ཅིག་ང་རྒྱལ་མ་སྐྱེ་ཡ། ཅིག་ཡང་ཅིག་འཛིན་ཆགས་རུ་མ་སྐྱེ་ཡ་ད་དེ་འདྲའི་དོན་དག་ལ་ཡ་གསུང་གི་འདུག་ག་བྱས་ཙང་ཀ་བླ་མ་ལ་ཡིན་ནའི་ཁོ་ཁ་ཐུག་ཁ་ཐུག་དྲན་གསོ་བཏང་ནས་ཅིག་མི་རེ་བ་སོང་དུ་བོད་ཀྱི་ལྕགས་རུ་གཅུན་དགོས་ཡ་ཆགས་ཀྱི་ཡོད་རེད་ཟེར་སློབ་མ་ཚོས་ཟེར་དེ་འདྲ་ཡིན་དུས་ཙང་ན་འདི་དེ་ག་ས་ཅིག་དེ་ག་ཞེས་སོགས་དེ་ཕྱག་གི་ང་རྒྱལ་གྱི་གཉེན་པོ་བྱས་དེ་འདྲ་གསུངས་པ་རེད། ང་ཚོ་ནམ་རྒྱུན་ནས་སྤྱིར་བཏང་མི་ཁྱེད་རང་ཚོ་ཡུལ་པའི་ནང་ལ་ཡོད་འགྲོ་བའི་མི་ང་རྒྱལ་ཆེན་པོ་དེ་ཚོ་གྲས་དེ་བས་ག་དུས་ཡིན་ནའི་ཕོ་ཚོ་བས་ཨོ་མ་སྐྱེ་སྐྱེ་བྱས་བསྡད་མཁན་ཅིག་ཨ་ནི་ཅིག་མི་ཏོག་ཙམ་ཅིག་བས་ཡར་རུ་རུ་བྱེད་མཁན་ཚོ་གྲས་དེ་ཡང་ཁོར་མི་ཐུབ་པ་ཡིན་ན་ཁོར་ཏོག་ཙམ་ཅིག་ཡང་མི་འདྲ་འདྲ་ག་ཚོད་རེད་བས་དེ་འདྲའི་གི་བས་སྤོ་སྐྱེ་སྐྱེ་མི་བྱེད་མཁན་ཅིག་ཡོང་བསྡད་ཀྱི་འདུག་བ་རོ་ཡ། ངེས་པ་ང་ཚོ་རྒྱ་ནག་ལ་ཕྱིན་པའི་ཁ་ཐུག་ལ་ཡ། དགེ་རྒན་དངོས་གྲུབ་ཚོགས་གཉིས། མཚན་ཞབས་དངོས་གྲུབ་ཚོགས་གཉིས། ང་གཉིས་སྐད་ཆ་བྱུང་ད། ད་དེ་ངའི་མིང་སྨོས་ནས་ཆོག་གི་མི་འདུག་ཨ་ཅག་ཡིན་ན་ཅིག་ཡང་དགེ་བཤེས་ཁྱད་པར་དེ་འདྲའི་ཁོང་ཚོ་དེ་འདྲའི་ཚོགས་འདུ་ཞིག་ལ་ཡོད་པ་རེད། ཨ་ནི་དགེ་བཤེས་ཅི་ཞིག་དང་ཅི་ཞིག་འདུག་གས་ཟེར་ནས་ངས་བཀའ་མོལ་བྱུང་རྒན་འདུག་བཀའ་འདྲི་ཞུས། ཨོ་དགེ་བཤེས་ཅི་ཞིག་དང་ཅི་ཞིག་འདུག་པས་ཏོག་ཙམ་ཞུ་བཞག་ཟེར། དེ་རེད་རེད། ས་དེ་རེད་ཡིན་དུས་ད་ག་ད་ཕྱག་གི་ང་རྒྱལ་གྱི་གཉེན་པོ་བྱ། མཆོད་པས་དེའི་གཉེན་པོ་བྱ། བཤགས་པས་དུག་གསུམ་གྱི་གཉེན་པོ་བྱ་གསུངས་པ་རེད། तो यहाँ इसके बाद जो कि अब 20वें जो श्लोक है वहाँ से आरंभ हो रहे हैं। इसके अलावा अन्य कई स्मरणों के साथ सभी प्राणियों को प्रसन्नता तथा आनंद देते हुए वाद्यों के साथ सुंदर संगीत भी प्रस्तुत करूँगा। तो ये जैसे कि यहाँ से बताए गए हैं, तो ये अब यहाँ इसके बाद जो कि पूजा की है, इससे पहले जो है वो यहाँ इसके बाद जो कि नमन करने की बात हो रही है। और माफ़ कीजिएगा, यहाँ तक जो कि जो हमारे समक्ष पूजा के जो साधन अपने समक्ष जो है उसके बात बताए गए हैं। अब इसके बाद यहाँ इसके अलावा अन्य कई संपन्नों के साथ सभी प्राणियों को प्रसन्नता तथा आनंद देते हुए वाद्यों के साथ सुंदर संगीत भी प्रस्तुत करूँगा। तो आदि यहाँ से जो शुरू हो रहा है, तो ये मन के द्वारा ध्यान करते हुए जो पूजा के साधन है, वो कल्पना के तौर पर ये बताए गए हैं। तो इसलिए स्वयं अपने जो जिस्म हो गया या फिर अपने ज़बान है या अपना मन है, तो ये तीन द्वार, तीन दरवाजे जो हैं, वो बुद्ध और बोधिसत्वों के समक्ष पूजा के तौर पर अर्पित करने की जो बात है, तो इन तीन द्वारों को एक पूजा के साधन के तौर पर मानते हुए अर्पित किए गए हैं। और इसके अलावा सभी सद्धर्म रत्न स्वरूप चैत्य तथा प्रतिमाओं का पुष्प तथा रत्नों के निरंतर लगातार वर्षा होती रहे। और इसके बाद जो कि जैसे कि जिस तरह से मंजुघोष जैसे बोधिसत्व पहले बुद्ध की पूजा करते हैं, उसी तरह मैं भी नाथ तथागतों में बोधिसत्वों की पूजा करता रहूँ। और सब्र तथा उसके विभिन्न अंगों के सागर में मैं गुणों के सागर बोधिसत्वों की स्तुति करूँगा और यहाँ स्तुति संगीत के में बादल उमड़ पड़ें। और 10 दिशाओं के संपूर्ण बुद्ध क्षेत्र में जितने अणु हैं, मैं त्रिकाल के बुद्धों तथा अन्य तथागतों को उतने संख्या में प्रणाम करता हूँ। और सभी चैत्य तथा बोधिसत्व के मंदिरों की वंदना करता हूँ। साथ में आचारों तथा वंदना के योग्य तप समयों के प्रणाम करता हूँ। तो ये जो विषय जो बताए गए हैं, मंदिरों की वंदना करता हूँ आदि जो है, तो मंदिरों के मतलब जो कि यहाँ जितने बुद्ध के जो तीर्थ स्थल है, उन तीर्थ स्थलों को याद करने का, वैसे ही बोधिसत्वों की भी, या जैसे कोई बुद्ध हो जो बुद्ध ज्ञान की प्राप्ति से पहले जब अभ्यास कर रहे थे, उस समय के जो स्थान है, उन स्थानों को याद करते हुए वंदना करने के, तो क्योंकि ये जो कि वंदना करने की बात हो रही है यहाँ। और जब तक मुझे पूर्ण रूप से बोधि की प्राप्ति ना हो जाए, तब तक मैं बुद्ध की शरण में, धर्म की शरण में तथा बोधिसत्वों की शरण में जाता हूँ। तो ये वंदना करने की यहाँ से बात हो रही है। और फिर ये सभी दिशाओं में स्थित संबुद्धों तथा महाकरुणा से युक्त बोधिसत्वों से हाथ जोड़कर निवेदन करता हूँ। आदि अथवा पारंभ रहित संसार में अथवा इसी जन्म में मुझ जैसे पशु द्वारा जो पाप, तो इससे पहले जैसे कि यहाँ महामहिम जी बता रहे हैं कि पाप देशना से पहले जो कि पूजा अर्चना करना ज़रूरी है। तो पूजा अर्चना करना जो है वो एक तरह का जो कंजूसी जो होते हैं, कंजूस को जो कि ख़त्म करने के लिए वो एक उपाय होते हैं। पूजा करने, पूजा के साधन जो कि इकट्ठा करके, खर्च करके या ध्यान करते हुए जो कि वो हमारे मन में जो कंजूस के जो संस्कार है उसे ख़त्म करने के लिए, प्रायश्चित करने के लिए होते हैं। जहाँ तक नमन करने की बात होती है, नमस्कार करने की, वंदना करने की जो बात होती है, तो वो अपने मन में जो अहंकार है, वो अहंकार को ख़त्म करने के लिए होता है, संस्कार को ख़त्म करने के लिए होता है, उपाय है वो। जैसे मिसाल के तौर पर जब गुरु भी जब प्रवचन देते हैं, आचार्य भी प्रवचन देने से पहले अपने आसन पर विराजमान होने से पहले जो कि अपने आसन को नमन करते हैं, तीन बार जो घुटने टेक करके नमन करते हैं, तो नमन करते समय अपने, जैसे कि भगवान शास्ता गौतम बुद्ध है और उस तरह से जो इस ग्रंथ से, कोई भी ग्रंथ से संबंधित उस प्रवचन के जो परंपरा है, परंपरा के गुरुजनों को याद करते हुए, जो ग्रंथकार है उनको याद करते हुए, उनको नमन करते हुए ये नमन करते हैं घुटने टेक करके। क्योंकि अगर वो घुटने टेक कर नमन ना करें तो फिर अपने आसन पर विराजमान होने के बाद जो कि अहंकार भी पैदा हो सकता है, क्योंकि लोग अपने समक्ष चरणों में बैठे होते हैं, इसलिए जो कि अहंकार पैदा होने के डर रहता है। जैसे कि डुनतुनपा कदम्पा के आचार्य गुरु जी ने ऐसा कहा है कि जितने लोग आपका मान सम्मान करें, उतने ही स्वयं अपने आप को छोटा समझना चाहिए, मामूली समझना चाहिए, साधारण समझना चाहिए। और जैसे कि परंपरा है, जब आचार्य आसन पर बैठने से पहले जो कि नमन करना, घुटने टेक करके, और आसन पर जैसे जब विराजमान होते हैं, पैर रखते, चरण रखते हैं, चरण रखने के बाद जो कि फिर बुद्ध के जो सूत्र है, जैसे कि सारा कुछ जो कि नश्वरी है, तो ऐसा सूत्र जो कि पाठ करते हुए और अंगूठी दबाना होता है। तो इस तरह से ये एक करने से जो कि मन में लगाव और लालच पैदा ना होने के लाभ रहता है। तो इसलिए शायद आप भी अपने गांव में, अपने देश में देख सकते हैं, कई जगह ऐसा होता है ना कि हमारे अपने गांव में जैसे कि कोई व्यक्ति होते हैं जो बहुत ही घमंड होते हैं और बहुत ही घमंड होते देखते ही पता चलता है, बिना सीना तान के आदि चलना आदि। तो इस तरह से पहले एक दफ़ा जब मैं चीन गया था, तो उस समय वहाँ जो मेरे साथ साथी थे, उन ग्रुप मेरी बात हुई, तो फलाना कुछ विद्वान है, वो बड़े सीना तान के बैठे हुए हैं, इस तरीके से बात होती है। तो ये एक घमंड अहंकार जो है कि उसे ख़त्म करने के लिए ये नमन ग्रहण करने का कोई एक उपाय है। ཡ། ད་དེ་ནས་བཤགས་པའི་ཡན་ལག་དེ། ཐོག་མ་མེད་ལྡན་འཁོར་བ་ནས། ཚེ་རབས་འདིའམ་གཞན་དག་ཏུ། བདག་གིས་མ་འཚལ་སྡིག་བགྱིས་པ། བགྱིད་དུ་སྩལ་བ་ཉིད་དང་ནི། བྱས་ནས། ད་མི་ཤེས་པ་དང་། ཨ་ནི་མི་ཤེས་པ་རྨོངས་པའི་དབང་གིས་སྡིག་པ་བསགས་བཞག་པ། ད་ང་ཚོ་ཅིག་རྟེན་ངན་འགྲོ་ལ་འདི་སྐྱེས་བསྡད་པའི་ཁ་ཐུག་ལ་དཔེར་ན་དུད་འགྲོ་འདྲ་པོ་ཡིན་ནའི་རེད། དམྱལ་བ་ཡིན་ནའི་རེད། ཡི་དྭགས་ཡིན་ནའི་རེད། ག་ལ་ཉོན་མོངས་ནི་ཡོད་རེད། ཉོན་མོངས་དེའི་རྐྱེན་པས་ཨ་ནི་གཅིག་གིས་གཅིག་ལ་ཡ་གཅིག་སྡང་སེམས་བྱེད་ཡ་ད་གཅིག་ཨ་ནི་ཕྲག་དོག་བྱེད་ཡ་ད་ད་དེའི་དེ་ད་ཁོ་ག་སོ་རེད། རྟེན་དམན་པ་ཚོ་ཐོབ་པའི་ཁ་ཐུག་ལས་ཉོན་མོངས་རང་ངང་གིས་སྐྱེ་བསྡད་ཀྱི་རེད་བ། དེའི་དབང་གིས་ཉེས་སྤྱོད་ཐོན་བསྡད་ཀྱི་རེད་བ། ད་དེ་དགེ་སྡིག་གི་གནས་ཚུལ་ཤེས་མ་རེད་བ་ད། ཨ་ནི་གང་ལྟར་ཅིག་ཉོན་མོངས་དུག་གསུམ་དང་དེའི་དབང་གིས་བྱུང་བའི་ཅིག་ལུས་ངག་གི་ད་ཉེས་སྤྱོད་ཟེར་ཚུལ་བྲལ་ཏེ་ལུས་ངག་ཡིད་གསུམ་གྱི་ད་ཉེས་སྤྱོད་ཟེར་ཚུལ་བྲལ་ཏེ་ད་རང་གི་ངང་གིས་ཡོང་བསྡད་ཡ་དེ་གོམས་པའི་དབང་གིས་ཡིན་པ་དེ་ཤེས་ཀྱི་རེད་བ་ད། བྱས་ཙང་ཀ་མངལ་ནས་པའི་བཙས་མ་ཐག་པའི་གནས་སྐབས་ལ་ཡ་ཆགས་སྡང་ཉོན་མོངས་དེ་ཁོ་སྐྱེ་བསྡད་ཀྱི་འདུག་ག་ཟེར་དེ་སྔར་ནས་གོམས་གཤིས་གོམས་འདྲིས་ཞེ་པོ་ཅིག་ཡོད་པའི་རྟགས་ཁོ་ད་གསལ་པོ་ཞིག་རེད། བ། ཟེར་ད། བདག་གིས་མ་འཚལ་སྡིག་བགྱིས་པའམ། བགྱིད་དུ་སྩལ་བ་ཉིད་དང་ནི། བགྱིད་དུ་ཉིད་དང་ནི། ད་ག་ནང་བཞིན་གྱི་ད་སོ་སོ་ཉེས་པ་དེ་བྱས་པའི་ཞོར་ལ་གཞན་ལ་བསྐུལ་བྱས། འོ་དེ་འདྲ་བགྱིད་དུ་སྩལ་བ་ཉིད་དང་ནི། གཏི་མུག་འཁྲུལ་པས་བདག་ནོན་ཏེ། ཨ་ནི་གཞན་གྱིས་ཅིག་བུ་གེ་ད་སྲོག་གཅོད་པ་དང་མ་བྱིན་པ་བླངས་པ་དང་ཅིག་ཨ་ནི་ལོག་པར་གཡེམ་པ་དང་ཅིག་བཙན་གཡེམ་བྱེད་པ་དང་ཅིག་དེ་འདྲའི་ད་དེ་ལ་སོགས་པའི་གང་ལྟར་ཅིག་ལུས་ངག་ཡིད་གསུམ་གྱི་ཅིག་ཉེས་པ་བསགས་བཞག་པ་དེ་ཚོ་གྲས་ལ་སྐབས་རེ་བས་ཡི་རང་སྒོམ་ཡ་དེ་འདྲའི་ཡོང་གི་ཡོད་དུས་ཙང་ནས། བདག་ནོན་ཏེ་རྗེས་སུ་ཡི་རང་གང་བགྱིས་པ། ནོངས་པ་དེ་ནི་མཐོང་བགྱིས་ནས། བསམ་པ་ཐག་པས་མགོན་ལ་བཤགས། ད་དེ་ནས་བདག་གིས་དཀོན་མཆོག་གསུམ་དང་ནི། ད་དེ་རྟགས་དེ་སྤྱིར་བཤགས་པ་བྱས། ད་དེ་ནས་མར་བྱེ་བྲག་ཏུ་བཤགས་པ་རེད་ཤག་ཡུལ་སོ་སོ་སོར་མར་སྨོས་ནས། བདག་གིས་དཀོན་མཆོག་གསུམ་དང་ནི། ཡ། བདག་གིས་དཀོན་མཆོག་གསུམ་དང་ནི། ཕ་མའམ་བླ་མ་གཞན་དག་ལ། ཉོན་མོངས་སྒོ་ནས་ལུས་ངག་དང་། ཡིད་ཀྱི་སྣོད་ཀྱིས་གང་ལགས་པ། ཉེས་པ་དུ་མས་སྐྱོན་ཆགས་པའི། སྡིག་ཅན་བདག་གི་སྡིག་པ་གང་། ཤིན་ཏུ་མི་བཟད་བགྱིས་པ་དེ། ཐམས་ཅད་འདྲེན་པ་རྣམས་ལ་བཤགས། བྱས་ནས་ད་ཡུལ་དེ་དང་དེ་དག་ལ་ཡང་བརྟེན་ནས་ད་ཅིག་སྡིག་པ་བསགས་བཞག་པ་དེ་ཡི་དེ་བཤགས་པ་བྱས། अब इसके बाद जो कि यहाँ 18वें जो कि श्लोक है, तो यहाँ से जैसे कि आरंभ होता है, आदि अथवा प्रारंभ रहित संसार में अथवा इस जन्म में मुझ जैसे पशु द्वारा जो पाप हुए हैं अथवा मैंने करवाए हैं, अथवा मोह में पड़कर जो स्वयं को ही नष्ट करने के कार्य मैंने अनुमोदन अथवा समर्थन किया है आदि सभी के लिए पश्चाताप से तापित होकर मैं उन्हें इंगित करता हूँ आदि से जिस तरह से हो रहे हैं, यहाँ बता रहे हैं। कहने का अर्थ जो कि यहाँ अनादिकाल से हम शुरुआत से एक तरह से जन्म जन्मों से जो कि दुर्गति में हम बैठे हुए हैं। जिस तरह से कोई अगर नरक में है, कोई प्रेत में है, आदि आदि, कोई जानवर के उसमें है, तो ये सब जो कि कलेश में आकर के, कलेश के अंकुश में, कलेश के काबू में आकर के हम ये सब कुछ कार्य कर रहे होते हैं। पाप जो है कलेश के अंकुश में आकर के, जैसे मुकाबलाबाजी करना, किसी के प्रति खुंदक रखना आदि, तो जो कलेश का सोच, यानी कि पाप का सोच, जो कि सोचना नहीं पड़ता, वो ऐसे ही ख्याल आ जाता है। तो ऐसे ही ख्याल आना किस वजह से आ रहा होता है? वो कुछ ना कुछ अपने संस्कार होता है, वो संस्कार यानी कि आदत पड़ने की वजह से ये सब हो रहे होते हैं। तो इसलिए मोह में आकर के, अज्ञानता में आकर के जिस तरह से पाप करते हैं, पाप में जैसे किसी की हत्या करना या फिर कोई चोरी करना या परस्त्रीगमन या पुरुष, किसी और की जो औरत या मर्द हो उसके साथ जो कि गलत संबंध रखना या फिर बलात्कार करना आदि, तो इन पापों या तो खुद द्वारा पाप करना या किसी और के द्वारा किए जो पाप होते हैं, खासकर किसी और के द्वारा जो किए जो पाप होते हैं, उन पापों के प्रति अनुमोदन कर, एक तरह की उसकी कदर करना कि भाई तुमने ऐसा पाप किया, ठीक किया, अच्छा किया, इस तरह से जो भी मेरे द्वारा पाप हुए हैं, उन सभी पापों को आज मैं जानता समझते हुए, याद आते हुए, याद करते हुए, जो कि आपके समक्ष मैं प्रायश्चित करता हूँ। तो ये एक मोटे मोटे तौर पर बता रहे हैं संक्षेप में। अब इसके बाद जो कि व्यक्तिगत तौर पर एक एक करके बता रहे हैं यहाँ से। और मेरे द्वारा बुद्ध धर्म संघ के प्रति या अपने माँ बाप या फिर गुरुजनों के प्रति जो भी कलेश में आकर के अपने तीनों द्वार से जो पाप हुए, उसके प्रति भी मैं पाप देशना करता हूँ। और मैं एक पापी और मैं एक पापी, अपने आप को एक पापी घोषित करते हुए, मानते हुए अपने पाप की देशना बुद्ध और बोधिसत्व के समक्ष करते हुए। और फिर ये जो भी हम पाप करते हैं, तो वो सारे के सारे पाप जो कि अज्ञानता में आकर के, कलेश के अंकुश में आकर के कर रहे होते हैं, तो इसलिए प्रायश्चित करने का यहाँ महत्व बढ़ता है। ཨོ་ཡ། ད་དེ་ཞུ་མ། ད་བཤགས་པ་བྱེད་དགོས་པའི་ད་རྒྱུ་མཚན་ཟེར་བ་རེད། ད་དེ་བས་འདུག་ཟེར་ནས་རྒྱུད་མ་རུངས་པ་དེ་ལྷོད་ཡངས་བྱས་འདུག་ཕྱིན་པ་ཡིན་ན་ད་འཆི་བར་ངེས། ནམ་འཆི་ངེས་པ་མེད་པ། ད་འཆི་བའི་གནས་སྐབས་ལ་ཡ་ཨེ་ནི་རང་གི་ད་ཡིད་ཀྱི་སྟེང་ལ་ཡ་སྡིག་པའི་བག་ཆགས་ཤུགས་ཆེན་པོ་ཞིག་ཡོད་བསྡད་པ་ཅིག་བསྡད་པ་ཡིན་ན་ཨེ་ནི་འབྲས་བུ་ཕ་གི་ད་ངན་འགྲོ་ལ་སྐྱེ་ཡ་ལ་སོགས་པ། གང་ལྟར་ཨེ་ནི་བདེ་འགྲོ་ལ་སྐྱེ་བ་ཡིན་ནའི་བཀྲ་མི་ཤིས་པ་སྣ་ཚོགས་ཡོང་བསྡད་ཡ་ཅིག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་ཅིག་ད་ལྟ་ང་རང་ཚོ་མི་ལུས་ཐོབ། གནས་ཚུལ་ཤེས། ཨེ་ནི་སྡིག་པ་སྦྱོང་བའི་ཐབས་ཨེ་ནི་ད་ཤེས། དེའི་ནང་ཚན་ནས་ཅིག་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དང་བྱང་ཆུབ་སེམས་སྒོམ་ཡག་དེ་འདྲ་ཅིག་གི་ད་ང་རང་ཚོས་ཅིག་ཕ་གི་ད་བླང་དོར་གྱི་གནས་རབ་ཤེས་ནས་ད་ཡོད་པའི་སྐབས་འདི་ལ་ཡ་ད་སྡིག་པ་བཤགས་ཐབས་བྱེད་དགོས་ཀྱི་རེད། ད་དེ་གསུང་གི་ཡོད་རེད། ད་དེ་ལ་ཡ། བདག་ནི་སྡིག་པ་མ་བྱང་བར། སྔོན་དུ་འགུམ་པར་འགྱུར་དུ་མཆི། ཇི་ལྟར་འདི་ལས་ངེས་ཐར་བར། མྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ། ཡིད་བརྟན་མི་རུང་འཆི་བདག་འདི། བྱས་དང་མ་བྱས་མི་སྡོད་པས། ད་ཅིག་ཕ་གི་ལས་ཀ་ཟིན་མ་ཟིན། ཨོ་དེ་འདྲ་གི་ཐོག་ནས་ཨེ་ནི་ལས་ཀ་ཚར་བའི་རྗེས་ལ་ཡ་ཅིག་སོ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 ས་ད་ཅིག་བྱ་བ་རུ་ཅིག་བརྩམས་བཞག་པ་དེ་ཟིན་ནས་མ་གཏོགས་འཆི་བདག་མི་ཡོང་བའི་བཟོ་འདྲ་མེད་དེ་ངས། རེད་དང་། ད་གང་ལྟར་བྱས་དང་མ་བྱས་མི་སྡོད་པས། ན་དང་མི་ན་ཀུན། ན་དང་མི་ན་ཀུན་གྱིས་ཀྱང་། ལུས་བདེ་མ་བདེ། ནད་ཀྱིས་མནར་མ་མནར་དེ་འདྲ་གི་དབྱེ་བ་མེད་པར་གློ་བུར་ཚེ་ལ་ཡིད་བརྟན་མེད། ད་ནམ་འཆི་ངེས་མེད་དུ་གསུང་གི་འདུག་བ། ད་དེ་འདྲ་གི་འཆི་བ་ཐོག་ཏུ་བབས་པའི་གནས་སྐབས་ལ། ཐམས་ཅད་བོར་ཏེ་ཆ་དགོས་པར། བདག་གིས་དེ་ལྟར་མ་ཤེས་པས། མཛའ་དང་མི་མཛའི་དོན་གྱི་ཕྱིར། སྡིག་པ་རྣམ་པ་སྣ་ཚོགས་བྱས། ད་འཆི་བའི་གནས་སྐབས་ལ་ཡ་ད་ད་གིན་ཞུ་ཡག་གི་ཅིག་གི་སེམས་གཏིང་ལ་ཡ་དགེ་བའི་བག་ཆགས་ཡོད་བསྡད་པ་ཞིག་ཡོད་པ་ཡིན་ན་ད་འདི་གིས་ནི་ཕན་ཡག་རེད། ད་དགེ་བའི་བག་ཆགས་སམ་ཡང་ན་དབུ་མ་པའི་གཞུང་ནས་གསུང་ཡག་བྱས་པ་ཡིན་ན། ལུས་ངག་ཡིད་ཀྱི་དགེ་བ་བསགས་པའི་སྐད་ཅིག་གཉིས་པ་ལ་ཡ་ཞིག་པ་རེད། དེ་འདྲའི་གི་ད་དགེ་སྡིག་གང་ཡིན་ནའི་ཁོ་ཞིག་པའི་རྒྱུན་འདི་ལས་ཞིག་པའི་རྒྱུན་འདི་ང་ཚོ་ཤེས་པའི་རྒྱུད་སྒང་ལ་ཡོད་རེད་ད། བྱས་ཙང་ད་ཞིག་པའི་འབྲས་བུ་སྐྱེ་ཡག་གི་ནུས་པ་ཡོད་བསྡད་པ་ཅིག་བག་ཆགས་སུ་ལྡན་མིན་འདུ་བྱེད་ཟེར་ད་བཤད་བསྡད་འདུག་བ། ད་དེ་ལས་ཞིག་པའི་སྒང་ནས་བསམ་བློ་བཏང་པ་ཡིན་ན་ཁོ་ད་བོད་ཀྱི་གསལ་རུ་ཞིག་འདུག་བ། རེད་བ་ད། འཇིག་པ་རྒྱུ་དང་བཅས་པ་ཡིན་ན་ཞིག་པའི། འཇིག་པ་རྒྱུ་དང་བཅས་པ་རེད། འཇིག་པ་གྲུབ་པའི་གནས་སྐབས་དེ་ཞིག་པ་རེད། དེ་འདྲ་ཡིན་དུས་ཞིག་པ་རྒྱུས་བསྐྱེད་པ་རེད། རྒྱུས་བསྐྱེད་པའི་ཞིག་པ་དེ་གིས་འབྲས་བུ་སྐྱེ་ཡག་གི་ནུས་པ་ཡོད་རེད་ཟེར་ནས་གསུངས་བཞག་སྟེ། གནད་འགག་ཤར་འདུག་ག་དེ་འདྲ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས། ད་སོ་སོའི་སེམས་རྒྱུད་ལ་ཡ་ད་དེ་འདྲ་འདྲ་བའི་ལས་ངན་བསགས་བཞག་པའི་ཞིག་པའི་ཚོགས་ཕ་གི་ཡོད་པ་ཡིན་ན་ད། ག་སོགས་རེད། དེའི་འབྲས་བུ་ནི་ད་མི་བདེ་བ་ཡོང་དེ་ཡ། བྱས་ཙང་གསོན་པའི་རིང་དེ་ལ་མཛའ་དང་མི་མཛའི་དོན་གྱི་ཕྱིར། སྡིག་པ་རྣམ་པ་སྣ་ཚོགས་བྱས། གང་གི་དོན་དུ་སྡིག་པ་བསགས་པའི་ཅིག་མཛའ་བ་དང་མི་མཛའ་བ་དེའི་དེ་ནི་ད་དེའི་ཕར་འདས་བྱས་དྲན་པའི་ཡུལ་ལ་མ་གཏོགས་ག་གེ་མེད་དེ་ངེས་ཅིག་རེད་དེ། དེ་དག་གི་ཆེད་དུ་བསགས་བཞག་པའི་དགེ་སྡིག་དེའི་དེ་སོ་སོའི་རྒྱུད་སྟེང་ལ་ཡ། དེའི་ཞིག་པ་བའི་ཕུང་པོ་སྤུངས་ནས་ཡོད་བསྡད་པ་ཞིག་ཆགས་བསྡད་ཡོད་རེད། མཛའ་དང་མི་མཛའི་དོན་གྱི་སྡིག་པ་རྣམ་པ་སྣ་ཚོགས་བྱས། མི་མཛའ་རྣམས་ཀྱང་མེད་འགྱུར་ཞིང་། མཛའ་བ་རྣམས་ཀྱང་མེད་པར་འགྱུར། བདག་ཀྱང་མེད་པར་འགྱུར་བ་སྟེ། དེ་བཞིན་ཐམས་ཅད་མེད་པར་འགྱུར། འོ་ད་དེ་ལྟ་བུའི་ངང་ཚུལ་བསམ་ནས་ད། ཕ་གི་ག་སོགས་རེད། ཞེ་ལྷོད་དང་ཅིག་ཕྱི་བཤོལ་གྱི་ལེ་ལོ་དེ་འདྲ་གི་དབང་དུ་མི་གཏོང་བ། ཨེ་ནི་སྡིག་པ་སྔོན་ཆད་བསགས་བཞག་པ་བགྱིས་པ་དང་ག་ད་སོ་སོའི་དཔེ་ཅིག་ད་ཤེས་བཞིན་དུ་བསགས་པ་དང་ཅིག་མ་ཤེས་པ་བསགས་བཞག་པ་དེ་ཚང་མ་ལོག་ལ་ཡ་ཨེ་ནི་དུག་ཁོང་དུ་སོང་བ་ལྟ་བུའི་འགྱོད་སེམས་ཀྱི་ཐོག་ནས་ཨེ་ནི་སྡིག་པ་བཤགས་དགོས་ཀྱི་རེད་གསུངས་བཞག་བྱས་ནས་རྨི་ལམ་ཉམས་སུ་མྱོང་བ་བཞིན། དངོས་པོ་གང་དང་གང་བརྗོད་པ། དེ་ཚེ་དྲན་པའི་ཡུལ་དུ་འགྱུར། འདས་པ་ཐམས་ཅད་མཐོང་མི་འགྱུར། དེ་བར་ཅིག་སོ། यहाँ इसके बाद जो कि जैसे 33जो पेज, श्लोक नंबर है, तो जैसे कि इसमें बताए गए हैं किस तरह से मैं बाहर निकलूँ। शीघ्र ही मेरा परित्राण करो, मुझे बचाओ, कहीं बिना पाप के क्षीण हुए मेरी मृत्यु ना हो जाए। मृत्यु अविश्वासी है, वे मृत्यु नहीं देखते कि क्या जा सकता है और क्या नहीं। वे स्वास्थ्य अस्वास्थ्य की परवाह किए बिना अचानक एक गाज की तरह गिरते हैं। तो इस तरह से यहाँ जैसे कि बताए गए हैं कि जहाँ तक पाप की बात होती है, तो पाप जो है वो एक किन वजहों से किए जाते हैं? पाप जो कि हमारे में पाप के संस्कार होने की वजह से, अपने द्वारा किए गए जो पापों का जो संस्कार है, उस संस्कार की वजह से जो कि हम पाप करते हैं। और फिर उन पापों की वजह से फिर जैसे दुर्गतियों में पैदा होना, जैसे नरक है, प्रेत है, या जानवर आदि में पैदा होना, या फिर मनुष्य और देवलोक में पैदा हो भी जाए तो अगर संभल के ना चले, सावधान ना रहे, तो इससे भी खतरा है। और जब हमें ऐसा जीवन एक प्राप्त है, ऐसे समय में जो कि ऐसा एक माहौल में, तो शून्यता और बोधिचित्त के ध्यान या भावना करनी चाहिए। तो इस बोधिचित्त और शून्यता के ध्यान भावना करने से जो कि प्रायश्चित, पाप की देशना करना एक सुविधा के तौर पर देखे जा सकते हैं। और जैसे कि इस श्लोक में कहा गया है कि इस जन्म की कोई ठिकाना नहीं है, जैसे कि इसमें कहा गया है। और फिर जैसे प्रिय तथा अप्रियों के लिए मैंने कितने अनेक पाप किए हैं, इस तरह से कभी ये ना सोचा कि सब कुछ छोड़कर जाना होगा। तो इसके बाद 35वें जो श्लोक है, उसमें ना तो अप्रियों का अस्तित्व रहेगा, ना ही प्रिय बने रहेंगे, ना ही मैं रहूँगा, ना ही बाकी सब भी रहेंगे। तो जैसे कि इसमें कहा गया है कि जैसे बीमारी की बात होती है, तो बीमारी की बात होती है, बीमार कब हो, ये कुछ ठिकाना नहीं, का अंदाज़ा नहीं लगा सकते हम। इसलिए आने वाले जीवन का जो समय, जो भी है, घटनाएं हैं, उसकी हम अंदाज़ा नहीं लगा सकते। इसलिए अनित्य, यानी कि नश्वरी के होने के जो एक ठिकाना नहीं कर सकते, उसके अनुमान नहीं लगा सकते हैं। इसलिए जो कुछ संसार भर में हमारे पास जो कुछ भी है, चाहे धन दौलत हो या फिर अपने रिश्तेदारी या मित्रता जो भी है, मित्र जो भी है, तो वो सब कुछ जो कि छोड़ छाड़ के जाने की जो बात होती है, तो ये इस वक्त जो कि हमारे पास मौका है, क्योंकि एक पुण्य के संस्कार भी होने की वजह से, तो पुण्य के संस्कार से हम इस पर जो कि लाभ उठा सकते हैं। पुण्य के संस्कार, जैसे माध्यमिक दर्शन की दृष्टि से अगर बताया जाए, तो जैसे संस्कार जो होते हैं, चाहे पुण्य के संस्कार, जैसे पुण्य के संस्कार जो होते हैं, पुण्य के संस्कार से भी धर्म कर्म के संस्कार से हम लाभ उठा सकते हैं। और धर्म कर्म के संस्कार से लाभ उठा सकते हैं। नहीं तो क्या होता है कि जैसे ही कर्म भोगते हैं तो वो कर्म वहीं एक तरह का ख़त्म हो जाता है, तो वो नश्वरी होने की वजह से। और इसलिए संस्कार का बड़ा महत्व दिया गया है। और जो भी हमारे जीवन में अतीत में बीता हुआ समय में जो भी हमारे मित्र या शत्रु जो भी आया, वो केवल आज के समय में हमारे स्मृति तक ही सीमित, यादाश्त तक ही सीमित है, वो साक्षात रूप से आज हमारे सामने नहीं है। लेकिन उन मित्र और शत्रुओं के प्रति जो हमने पाप किए हैं, वो सारे के सारे पाप जो इस समय हमारे साथ, अपने साथ, अपने इसी जिस्म में है जैसा, ऐसा देखा जा सकता है। इसलिए आलसी यानी कि सुस्तीपन ना कर, सुस्ती में ना रहते हुए और फिर इस ओर जाग करके पाप के प्रायश्चित करें। और जैसे कि इसमें बताए गए हैं कि जिन जिन वस्तुओं की मैं अनुभूति करूँगा, वे केवल स्मरण की वस्तु रह जाएंगे। स्वप्न के वे सारे अनुभव एक बार चले गए तो फिर से दिखाई ना देंगे। तो यही एक बात। फिर इसके यहाँ इसलिए जो कि सब अतीत की बात हो जाती है, केवल हमारे स्मृति तक ही रह जाती है। ཨོ་ཡ། ད་དེ་ཕལ་ཆེར་རྟགས་དང་འབྲེལ་ན་ཡག་རྨི་ལམ་ཉམས་སུ་མྱོང་བ་བཞིན། དངོས་པོ་གང་དང་གང་སྤྱད་པ། དེ་ཚེ་དྲན་པའི་ཡུལ་དུ་འགྱུར། འདས་པ་ཐམས་ཅད་མཐོང་མི་འགྱུར། རེ་ཞིག་གསོན་ཚེ་འདི་ཉིད་ལའང་། མཛའ་དང་མི་མཛའ་དུ་མ་འདས། དེ་དག་དོན་དུ་བྱས་པའི་སྡིག་མི་བཟད་གང་ཡིན་མདུན་ན་གནས། ད་གིན་ཞུས་ཟིན་པ་དེ་རེད། དེ་ལྟར་བདག་ནི་གློ་བུར་ཞེས། བདག་གིས་རྟོགས་པར་མ་གྱུར་པའི། གཏི་མུག་ཆགས་དང་ཞེ་སྡང་གིས། ད་གཏི་མུག་ཁ་སང་ཞུས་པ་ནང་བཞིན་གྱི་གཏི་མུག་རིམ་པ་མང་པོ་འདུག་ག། ད་སྐབས་དེ་ཕལ་ཆེར་གཅིག་ལས་འབྲས་ལ་རྨོངས་པའི་གཏི་མུག་ཕལ་ཆེར་རྒྱུ་འབྲས་ལ་རྨོངས་པའི་གཏི་མུག་བླང་དོར་གྱི་གནས་ལ་རྨོངས་པའི་གཏི་མུག་ད་སྤྱིར་བཏང་བྱས་པ་ཡིན་ན་གཏི་མུག་ད་མཐར་གཏུགས་ན་བདེན་འཛིན་གྱི་གཏི་མུག་གཏི་མུག་ཆགས་དང་ཞེ་སྡང་གིས་སྡིག་པ་རྣམ་པ་དུ་མ་བྱས། ད་ཆགས་སྡང་གི་ད་ཉོན་མོངས་ལས་ལྟ་བ་ཕྲ་རགས་ཤིག་ཞིབ་ཚགས་པོའི་ཐོག་ལ་ཕར་ཅིག་བསམ་བློ་བཏང་ཡོང་དུས་ཙང་ནས་ཉོན་མོངས་ལ་ཕྲ་རགས་ཡོད་བསྡད་པ་ཅིག་ད་ཡིན་ནི། གང་ཟག་གི་བདག་འཛིན་རགས་པ། ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པས་དྲངས་པའི་ཉོན་མོངས་ཆགས་སྡང་གཅིག་དེ་ཆགས་སྡང་རགས་པ་དེ་བྱས། ད་གང་ཟག་བདེན་པར་འཛིན་པའི་བདེན་འཛིན་གྱིས་དྲངས་པའི་ཆགས་སྡང་གཅིག་དེ་ཆགས་སྡང་ཕྲ་བ་དེ་བྱས། བྱས་ཙང་འོ་ད་དེ་ལྟ་བུའི་ད་གང་ལྟར་ཡང་མཐར་གཏུགས་ན་ཅིག་ཉོན་མོངས་མཐའ་དག་གི་ཨ་ནི་རྩ་བ་ཐུག་ས་དེ་གཏི་མུག་བདེན་འཛིན་ལ་ཐུག་ཐུབ་ཅིག་ཡིན་པ་རེད། གང་ཟག་དེ། འོ་འདི་བཞི་བརྒྱ་པའི་ལུང་འདི་དཔེ་ཡག་པོ་འདུག་བ། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། འོ་ན་གཏི་མུག་བཅོམ་ཡག་གི་ཐབས་དེ་ག་རེ་ཟེར་ལབ་ན། རྟེན་ཅིང་འབྲེལ་བར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་ཕྱིར་འབད་པ་ཀུན་གྱིས་འདིར། གཏམ་འདི་ཐོག་མར་བསྙད་པར་བྱ། ཞེས་གསུངས་བཞག་སྟེ། བྱས་ཙང་ཀ་ཨ་ནི་ལུས་ལ་ད་ག་ས་མིག་དབང་ལ་སོགས་པ་དེའི་དེ་དཔེར་ན་མིག་དབང་དེ་སྣ་ཡི་དབང་པོ་ལ་ཁྱབ་མེད་པ་བྱས། དེ་ལྟ་ན་ཡང་ལུས་ཀྱི་དབང་པོ་དེ་མིག་དང་མིག་དབང་དང་རྣ་དབང་དང་ལྕེ་དབང་དང་དེ་ཚོ་གྲས་ལ་ཕར་ཁྱབ་བསྡད་ཡོད་མཁན་ཅིག་འོ་དེ་དཔེ་ལ་བཀོད་ནས། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། ད་གཏི་མུག་འདི་ཆགས་སྡང་ལ་སོགས་པའི་ཅིག་ཉོན་མོངས་མཐའ་དག་ལ་ཕ་གི་ཁྱབ་བསྡད་ཡོད་རེད། ཁྱབ་ལུགས་ག་རེ་ཟེར་ལབ་ན་དེ་ལས་མཆེད་དེ་ལས་སྐྱེས་པ་ཅིག་ཡིན་པ་ཡིན་དུས་ཙང་ནས་ཨེ་ནི་གཏི་མུག་གིས་ཁྱབ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཉོན་མོངས་བྱེ་བྲག་པ་རེ་རེའི་གཉེན་པོ་བསྟེན་ནས་འཕྲལ་དུ་ཁོ་སུན་འབྱིན་པའི་གཉེན་པོ་ཟེར་བྱས་ནས་ཁོ་ཕྲན་བུ་ཕན་གྱི་ཡོད་རེད། དཔེར་ན་ཞེ་སྡང་ལ་ཡ་ཨེ་ནི་བྱམས་པ་སྒོམ། འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་སྒོམ། ཅིག་དེ་འདྲའི་གི་ད་བྱེ་བྲག་པ་གཉེན་པོ་བྱེ་བྲག་པ་རེ་རེ་བསྟེན་ནས་ཡོང་དུས་ཁོ་ར་ཁ་ཐུག་དེ་སུན་འབྱིན་པའི་གཉེན་པོ་བྱས་ནས་ཁོའི་ནུས་པ་དེ་མར་བཅག་བྱས་ཡོང་གི་ཡོད་རེད། ཡིན་ནའི་སྤོང་བའི་གཉེན་པོ་ཟེར་ལབ་ཡོང་དུས་ཙང་ནས་གང་ལྟར་རྩ་བ་གཏི་མུག་ལ་ཐུག་ཡོད་པ་ཡིན་དུས་གཏི་མུག་བདེན་འཛིན་ལ་ཐུག་ཡོད་པ་ཡིན་དུས་ཙང་ནས་བདེན་འཛིན་གྱི་གཉེན་པོ་ད་བདག་མེད་རྟོགས་པའི་ཤེས་རབ་བསྒོམས་ནས་ད་དེ་ཡིན་ནི། ཉོན་མོངས་ཀྱི་རྩ་བ་ད་ཕར་རྩ་བ་ནས་ཕར་ལྡོག་ཐུབ་ཡ་ཅིག་གི་དེ་འདྲ་ཡིན་དུས་སྤོང་བའི་གཉེན་པོ་ཟེར་ད་འདི་གང་སླེབས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། འོ་ན་གཏི་མུག་འཇོམས་བྱེད་ག་རེ་ཟེར་ལབ་ན། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་ག་ས་རྟེན་ཅིང་འབྲེལ་བར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། ད་དེ་རྟེན་ཅིང་འབྲེལ་བར་འབྱུང་བ་རྒྱུ་འབྲས་ཀྱི་རྟེན་འབྱུང་དུ་མེད་པ་བྱས། བརྟེན་ནས་བཏགས་པའི་རྟེན་འབྱུང་ཕྲ་མོ་དེ་ཤེས་དགོས་པ་རེད། རྟེན་འབྱུང་ཕྲ་མོ་དེ་ཤེས་པ་ཡིན་ན། ཨ་ད་གང་ལྟར་མིང་ཙམ་བཏགས་ཙམ་ཡིན་པ་ཅིག་ཁོ་ཤེས་ཡོང་གི་རེད། མིང་ཙམ་བཏགས་ཙམ་ཡིན་པ་ཤེས་ཡོང་དུས་ཙང་ནས་ཇི་ལྟར་སྣང་བ་ནང་བཞིན་མེད་དེ་ངས་ད་ནི་ཕར་ངོས་ནས་གྲུབ་པ་མེད་དེ་ངས་ཅིག་ཁོ་མཐོང་ཡོང་གི་འདུག་ག་མཐོང་ཡོང་གི་ཡོད་རེད་པ། ཨོ་དེ་འདྲ་རེད། ད་དེ་འདྲ་ཡིན་དུས་ཙང་ནས་ག་ས་རྟེན་ཅིང་འབྲེལ་བར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་ཕྱིར་འབད་པ་ཀུན་གྱིས་འདིར། གཏམ་འདི་ཐོག་མར་བསྙད་པར་བྱ། གསུངས་བཞག་དེ་འདྲ་ཡིན་པ་རེད། ཨོ་དེ་ལྟ་བུའི་འདི་སྒོ་ནས་ད་ག་ས་ད་གཏི་མུག་གི་དབང་གིས་ང་ནི་ལས་བསགས་ཡོང་གི་ཡོད་རེད། ཨོ་དེ་འདྲ་ཞིག་འདུག अब इसके बाद जो कि जो श्लोक नंबर 38 है, तो फिर इसे यहाँ से शुरू करते हुए मैंने ये नहीं देखा तथा अथवा सोचा कि मैं क्षण भर का आगंतुक तथा अथवा मेहमान हूँ, इसलिए मोह द्वेष के कारण ही मैंने अनेक पाप किए हैं आदि यहाँ से पाठ करते हुए और जहाँ तक उसके बाद जो कि फिर रात दिन निरंतर आयु का व्यय होता है, अर्थात आयु खर्च की भी ही होती है, आयु कभी बढ़ती नहीं, तो एक दिन मेरी मृत्यु क्यों नहीं होगी? तो इसके बाद इस मरण शिविर तथा बिस्तर पर बंधु बांधवों के बीच में रहते हुए भी मुझे अकेले मर्म छेद, तो यहाँ से महामहिम जी यहाँ से मोह की व्याख्या कर रहे हैं। तो ये जो कुछ हम कर रहे हैं तो मोह में आकर कर रहे होते हैं, अज्ञानता में आकर कर रहे होते हैं। तो जहाँ तक अज्ञानता की मोह की बात होती है तो मोह में, मोह जो है वो कई तरह के मोह रखे जा सकते हैं। तो नासमझ जो है वो, जैसे कि कर्म और फल से संबंधित और, तो यहाँ विक्षेप करके जो हमारे मन में हर चीज़ को एक सच समझ लेना, हकीकत में ऐसा है जैसा खुद देखता है अपने दृष्टि से, तो इस तरह के जो मोह होते हैं उस पर विक्षेप करके हमारा ध्यान जाना चाहिए। क्योंकि जहाँ तक कलेश की बात है तो कलेश में दो तरह के कलेश होते हैं, एक बारीक के तौर पर कलेश होते हैं, एक मोटे मोटे तौर के कलेश होते हैं। जैसे कि इंसान और धर्म दो चीज़ें होती है, तो इंसान के, यानी कि व्यक्ति से संबंधित और धर्म से संबंधित दो बातें हो जाती है, जैसे कि पहले बताए गए थे। इसलिए यहाँ हमारा ध्यान जो है वो खास करके हम किसी एक चीज़ को एकदम से सच मान लेते हैं तो उस ओर ध्यान जाना चाहिए। उस ऐसे जो कलेश है, कलेश रूपी जो सोच है, उसे ख़त्म करने के लिए जो कि मोह तक जाना बहुत ही ज़रूरी है। जैसे कि बताए गए हैं कि चतुःशतक में भी ये बताए गए हैं, मिसाल दिए गए हैं, उसमें उदाहरण दिए गए हैं। जैसे जिस्म, शरीर है, शरीर जो कि जिस्म के हर एक अंग पर जो कि वो छाया हुआ है, लेकिन जैसे जहाँ तक अंग है, आँख है या फिर नाक है, तो वो आँख जो कि नाक पर नहीं छाया होता है, नाक जो कि किसी और आँख पर नहीं छाए होते हैं, तो फिर लेकिन शरीर जो है वो जिस्म के हर एक अंग पर वो छाए हुए हैं। उसी तरह से जो कि मोह जो है वो हर एक कलेश पर एक तरह के छाए हुए हैं। बाकी जो कलेश होते हैं जैसे कि राग है, द्वेष है, यानी कि लालच है या फिर क्रोध है, तो वो सभी उस पर नहीं छाए होते हैं। भले ही फ़िलहाल के जो क्रोध है उसको ख़त्म करने के लिए सहनशीलता लाभदायक होते हैं, या जैसे कि लालच या फिर राग के लिए जो कि हर चीज़ को एक गंदगी के रूप में देखना, इससे लाभ होता है, लेकिन उससे फ़िलहाल जो कि उसको ढक के रखता है, लेकिन मूल रूप से उसको जड़ से ही उखाड़ फेंकने के लिए जो कि ज़रूरी रहता है कि मोह को एक तरह के ख़त्म कर लेना। तो इसलिए एक मोह को अगर ख़त्म किया जाए तो फिर मोह को ख़त्म करने के लिए जो कि निरात्मय यानी कि आत्मशून्य के जो ज्ञान है वो मोह को ख़त्म करने के उपाय हैं। तो ऐसे मोह को ख़त्म करने के लिए भी प्रतिसमुत्पाद की यानी कर्म और फल के से ही सारा कुछ उत्पाद है, उत्पन्न होता है, पैदा होता है, तो ये समझना, ये जानकारी होना ज़रूरी है। तो यहाँ प्रतिसमुत्पाद के कर्म और फल से सारा कुछ उत्पाद है, तो वो कर्म और फल जो कि सामूहिक जो कर्म फल होते हैं, जो उस पर नहीं जाना जाएगा। यहाँ सारा कुछ प्रतिसमुत्पाद का अर्थ होता है कि केवल नाम और इशारा मात्र के हैं सारा कुछ। कर्म और फल पर ध्यान ना देते हुए सारा कुछ जो भी है वो नाम और संकेत मात्र के हैं, नाम और संकेत मात्र हैं। तो जैसे हमें दिखाई देता है ऐसा वास्तव में नहीं है। तो कोई भी वस्तु जो कि अपने ओर से साक्षात है, ऐसा नहीं माना जा सकता। ये प्रतिसमुत्पाद का अर्थ यहाँ लेना होगा।